ད་དེ་རིང་གི་དེ། འདི་རེད། རྣམ་པར་གྲོལ་བ་ཚོལ་བ་ཟེར་ཏེ་དེ་ལ་གཟུང་བྱར་སྣང་བ་འཛིན་བྱར་སྣང་བ། གཟུང་བྱར་སྣང་བ་གཞན་དུ་འགྱུར་བ། འཛིན་བྱར་སྣང་བ་གཞན་དུ་འགྱུར་བ། གཟུང་འཛིན་གཉིས་ལས་གྲོལ་བའི་ཡེ་ཤེས་ཕྱིན་ཅི་ལོག་དང་བྲལ་བའི་སྤང་བ་བཅས་ཡོད་པའི་ནང་ནས་དང་པོ་གཟུང་བྱར་སྣང་བ་གཞན་དུ་འགྱུར་བ་ཟེར་དེ་རེད། ས་བོན་གཞན་དུ་འགྱུར། ས་བོན་གཞན་དུ་འགྱུར་བའི་ཕྱིར། གནས་དོན་ལུས་སུ་སྣང་བ་དང་། གཞན་དུ་གྱུར་པའི་ཟག་མེད་ཉིད། དེ་ནི་འགྲོ། དེ་ནི་རྟེན་ཀུན་འགྲོ་བ་ཅན་ཟེར་དེ་རེད། ད་ག་རེ་ཟེར་ན་ས་བོན་གཞན་དུ་འགྱུར་བའི་ཕྱིར་ཟེར་དེ། ད་ས་བོན་ཟེར་དེ་ག་རེ་ཟེར་ན་ས་བོན་ཀུན་གཞི་རྣམ་ཤེས་དེར་གོ་ཡ་རེད། ས་བོན་ཡོད་ས་ཀུན་གཞི་རྣམ་ཤེས་དེ་གཞན་དུ་འགྱུར་བའི་ཕྱིར་ཟེར་ན་གནས་འགྱུར་འགྲོ་གི་ཡོད་རེད་ཟེར། ས་བོན་གཞན་དུ་ཀུན་ཏུ་འགྱུར་བའི་སོང་ནས་གནས་འགྱུར་ཡོང་དུས་སྐབས་ལ་ཨ་ནི་ག་རེ་ཡོང་རེད་ཟེར་ན། གནས་དང་གནས་སུ་སྣང་བ། དོན་དུ་སྣང་བ། ལུས་སུ་སྣང་བ་དང་ཡང་འགྱུར་འགྲོ་གི་རེད། ཁོ་ཡི་གཙོ་བོ་རྩ་བའི་ཨ་མ་འདྲ་བོ་རྟེན་གཞི་རྟེན་ཀུན་གཞི་རྣམ་པར་ཤེས་པ་དེ་འགྱུར་ཡོང་དུས་སྐབས་ལ་ཡང་དེ་ལས་བྱུང་བའི་གནས་སུ་སྣང་བ། དོན་དུ་སྣང་བ། ལུས་སུ་སྣང་བ་དང་ཡང་གཞན་དུ་འགྱུར་བས་འགྱུར་འགྲོ་གི་ཡོད་རེད། དཔེར་ན་གནས་སུ་སྣང་བ་དེ་ད་ལྟ་ང་རང་ཚོ་ས་བོན་ཀུན་གཞི་རྣམ་པར་ཤེས་པ་ལ་མ་དག་པའི་བག་ཆགས་མང་པོ་ཡོད་པ་ཡིན་སོང་དུས་མ་དག་པའི་བག་ཆགས་དེ་ལ་བརྟེན་ནས་མ་དག་པའི་སྣོད་ཀྱི་འཇིག་རྟེན། བཅུད་ཀྱི་སེམས་ཅན། ནང་ལོགས་ལ་ཡང་ལོངས་སྤྱོད་དེ་ཚོ་མ་དག་པའི་སྣང་བ་སྣང་ཡོང་གི་ཡོད་རེད་བ། ད་ས་བོན་ཀུན་གཞི་རྣམ་པར་ཤེས་པ་དེ་གཞན་དུ་གནས་འགྱུར་ཡོང་དུས་སྐབས་ལ་གནས་ག་འདྲས་སྣང་ཡོང་གི་རེད་ཟེར་ན། དཔེ་རིན་པོ་ཆེ་གི་གནས་ཁང་འདྲ་བོ་ཅིག་དཔེ་རིན་པོ་ཆེ་གི་སྣོད་ཀྱི་འཇིག་རྟེན་དེ་འདྲས་ཅིག་སྣང་། རིན་པོ་ཆེ་གི་ད་སྣོད་དེ་རིན་པོ་ཆེ་གི་ད་གཞལ་ཡས་ཁང་ལ་སོགས་པ་དེ་འདྲ་སྣང་ཡོང་གི་རེད། ཨ་ནི་དོན་དེ་ག་རེ་བཏང་རེད་ཟེར་ན། དེ་དོན་ལོངས་སྤྱོད་དེ་ཚོ་ཡིན་ན་ཡང་དཔེ་དཔག་བསམ་གྱི་ལྗོན་པ་དང་དཔེ་ལྷ་ཡི་མེ་ཏོག་ལ་སོགས་པ་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ད་དེ་འདྲའི་སྣང་ཡོང་གི་རེད། ལུས་སུ་སྣང་བ་ཡིན་ན་ཡང་ཨ་ནི་རང་ལུས། དཔེ་རང་གི་ལུས་པོ་དེ་ཡང་ནི་ཨ་ནི་དཔེ་གནས་འགྱུར་བའི་སྐབས་ལ་ཡང་ཨ་ནི་ཟག་པ་མེད་པའི་སྐུ་ལ་སོགས་པ་དེ་འདྲས་ཀྱི་ལུས་པོ་ཡང་དེ་འདྲས་སྣང་ཡོང་གི་རེད། གནས་དང་དོན་དང་ལུས་པོ་སྣང་བ་དག་གཞན་དུ་འགྱུར་བས། ད་ཀུན་གཞི་རྣམ་ཤེས་འགྱུར་ཡོང་དུས་སྐབས་ལ་གནས་སུ་སྣང་བ། དོན་དུ་སྣང་བ། ལུས་སུ་སྣང་བ། མ་དག་པ་སྣང་བ་ཐམས་ཅད་ཕར་འགྱུར་ནས་ཡང་དག་པའི་སྣང་བར་ཡང་སྣང་ཡོང་གི་རེད། གཞན་དུ་འགྱུར་ཡོང་གི་རེད། ཟག་མེད་ཀྱི་དབྱིངས་ཟེར་ཏེ། ད་ལྟ་ད་འདི་འགྱུར་ཡོང་དུས་སྐབས་ལ་ཡང་དེ་ཡི་རྟེན་ད་ལྟ་ཟག་མེད་ཀྱི་དབྱིངས་དེ་ཡོད་རེད་བ། ཀུན་གཞི་གནས་གྱུར་པའི་སྟོབས་ཀྱིས་ཀུན་གཞི་གི་ད་ཆོས་ཉིད་ཟག་མེད་ཀྱི་དབྱིངས་དེ་ཡང་ནི། ཟག་མེད་ཀྱི་དབྱིངས་དེ་ག་རེ་ཟེར་ན། དེ་ནི་རྟེན་ཀུན་འགྲོ་བ་ཅན་ཟེར། ད་དེ་འདྲའི་གི་རྟེན་དེ་ཡང་ནི་ཟེར། ད་འདི་ལ་འགྲེལ་བ་ཁ་ཤས་ཤིག་རྒྱབ་ཤོག་ཟེར་འདུག་བ། ད་འདི་འདྲའི་རྒྱབ་ཤོག་དུས་སྟབས་བདེ་བོ་འདུག་ག་རེ་རེད་ཟེར་ན། དེ་འདྲའི་གི་ཀུན་གཞི་གནས་གྱུར་ཡོང་དུས་སྐབས་ལ་ཟག་མེད་ཀྱི་དབྱིངས་དེ་ག་རེ་བྱེད་རེད་ཟེར་ན། རྣམ་གྲོལ་གྱི་ཡོན་ཏན་ཐམས་ཅད་ཀྱི་གནས་སམ་རྟེན་ཡོང་ཆགས་ཡོང་གི་རེད་ཟེར་རེད། དེ་འདྲ་ཡིན་དུས་ཟག་མེད་ཀྱི་དབྱིངས་དེ། དེ་ནི་རྟེན་ཀུན་འགྲོ་བ་ཅན། དེ་ནི་ཟག་མེད་ཀྱི་ཡོན་ཏན་ཀུན་གྱི་རྟེན་ཀུན་ཏུ་འགྲོ་བ་ཅན་རེད། དེ་ཟག་མེད་ཀྱི་ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་ཀྱི་རེད་ཟེར་རེད། ད་ལྟ་འདི་ཀུན་གཞི་ས་བོན་དུ་གནས་གྱུར་ཡོང་དུས་སྐབས་ལ་གནས་དང་དོན་དང་ལུས་སུ་སྣང་བ་དང་གཞན་དུ་གནས་གྱུར། དེ་གྱུར་ཡོང་དུས་སྐབས་ལ་ཡང་དེ་ཡི་ཆོས་ཉིད་ད་ཟག་མེད་ཀྱི་དབྱིངས་དེ་ཡང་ནི་ད་ག་རེ་ཆགས་རེད་ཟེར་ན། དེ་ནི་རྟེན་ཀུན་འགྲོ་བ་ཅན། དེ་ནི་ཡོན་ཏན་ཀུན་གྱི། དེ་ནི་དེ་འདྲའི་གི་ད་ལྟ་ཟག་མེད་ཀྱི་དབྱིངས་དེ། དེ་ནི་ཡོན་ཏན་ཀུན་གྱི་རྟེན་དུ་ཀུན་ཏུ་འགྲོ་བ་ཅན་རེད། ད་ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་ཀྱི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ལབ་དུས་སྐབས་ལ་ཡ། ས་བཅད་འདི་བསྟན་པ་རེད་བ། གཟུང་བྱར་སྣང་བ་ཟེར་དེ་རེད། ད་འཛིན་བྱར་སྣང་བ་ཟེར་དེ། ཡིད་དང་འཛིན་དང་། ཡིད་དང་འཛིན་དང་རྣམ་པར་རྟོག། འགྱུར་ཕྱིར་རྣམ་པར་མི་རྟོག་པ། ཞིང་དང་ཡེ་ཤེས་ལས་དག་ལ། དབང་ནི་རྣམ་པ་བཞི་ཡིན་ནོ་ཟེར་དེ་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། ད་དེ་ནང་བཞིན་གྱི་གཟུང་བ་གནས་གྱུར་པ་ནང་བཞིན་གྱི་འཛིན་པ་དེ་ཚོ་ཡང་གནས་གྱུར་རེད་ཟེར། དང་པོ་འཛིན་པ་ཡིད་ཟེར་དེ་ཉོན་ཡིད་རེད་བ། ཉོན་ཡིད་གནས་གྱུར་འགྲོ་གི་རེད། དེ་ནང་བཞིན་གྱི་འཛིན་སྟངས་ཟེར་འཛིན་པ་སྒོ་ལྔའི་རྣམ་པར་ཤེས་པ་ཡང་རྣམ་པ་གནས་གྱུར་འགྲོ་གི་རེད། རྣམ་པར་རྟོག་ཟེར་དེ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཡང་གནས་གྱུར་འགྲོ་གི་ཡོད་རེད་ཟེར། ད་འགྱུར་ཕྱིར་གནས་གྱུར་ཡོང་དུས་སྐབས་ལ་ག་རེ་ཡོང་གི་རེད་ཟེར་ན། ད་ལྟ་འདི་རེད། འདི་མར་རིམ་པས་བཞིན་དུ་མར་སྦྱར་ཡ་རེད། རྣམ་པར་མི་རྟོག་དང་། ཞིང་དང་ཡེ་ཤེས་ལ། ཡེ་ཤེས་ལས་དག་ལ་དབང་ཟེར་ཏེ། ད་ཡིད་དེ་གནས་གྱུར་ཡོང་དུས་སྐབས་ལ་རྣམ་པར་མི་རྟོག་ཟེར་ཁོ་ལ་སྦྱར་ཡ་རེད། ཡིད་གནས་གྱུར་ཡོང་དུས་སྐབས་ལ་ག་རེ་ཆགས་ཡོང་གི་རེད་ལབ་དུས་སྐབས་ལ་ཡ། ཉོན་ཡིད་དེ་གནས་གྱུར་ཡོང་དུས་སྐབས་ལ་ཨ་ནི་རྣམ་པར་མི་རྟོག་པ་ལ་དབང་བ་ཆགས་ཡོང་གི་རེད་ཟེར་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བ་ཆགས་ཡོང་གི་རེད་ཟེར་རེད། གང་ལྟར་ད་ལྟ་ང་རང་ཚོ་ལམ་གྱི་དུས་སུ་འདི་འདྲས་རེད་ཟེར་གི་འདུག་ལམ་གྱི་དུས་སུ་ད་ལྟ་ལམ་ལབ་ན་ཡིན་འདྲ། ད་ལྟ་ང་རང་ཚོ་གཞིའི་དུས་སུ་ཉོན་ཡིད་དེ་ཀུན་གཞི་ལ་དམིགས་ནས་ངར་འཛིན་པའི་རྣམ་པ་ཅིག་རེད་བ། དེ་དམིགས་ཡོང་དུས་སྐབས་ལ་ཡ་རྗེས་མ་སངས་རྒྱས་པའི་གནས་སྐབས་སུ་ཀུན་གཞི་གནས་གྱུར་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཆགས་ཡོང་གི་རེད། ད་ལྟ་ཉོན་ཡིད་དེ་གནས་གྱུར་ནས་ཡེ་ཤེས་ཆགས་ཡོང་གི་རེད་བ། དེ་འདྲས་ཀྱི་ཡེ་ཤེས་དེ་ད་ལྟ་རྣམ་པར་མི་རྟོག་པའི་ད་ལྟ་ཀུན་གཞི་གནས་གྱུར་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དམིགས་ཀྱི་ཡིན་སོང་དུས་སྐོར་ལ་རྣམ་པར་མི་རྟོག་པ་ལ་དབང་བ་ཟེར་ལབ་དགོས་པ་རེད་ཟེར་བ་རེད། ད་ལྟ་དེ་ཉོན་ཡིད་དེ་གནས་གྱུར་པའི་ཉོན་ཡིད། ཉོན་ཡིད་གནས་གྱུར་པའི་ཡེ་ཤེས་དེ་ཨ་ནི་ཀུན་གཞི་གནས་གྱུར་པའི་རྣམ་པར་མི་རྟོག་པ་ལ་ཡེ་ཤེས་ལ་དམིགས་ཀྱི་ཡོད་པ་ཡིན་སོང་དུས་རྣམ་པར་མི་རྟོག་པ་ལ་དབང་བ་ཟེར་ལབ་དགོས་རེད་ཟེར། ཡིད་གནས་གྱུར་ནས་ག་འདྲ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བ་ཟེར་ཆགས་ཡོང་གི་རེད་ཟེར། རྣམ་པར་མི་རྟོག་ལ་དབང་བ་བྱེད། ད་འཛིན་པ་སྒོ་ལྔའི་རྣམ་པར་ཤེས་པ་གནས་གྱུར་ནས་ག་རེ་ག་རེ་ཆགས་རེད་ཟེར་ན། ཞིང་ལ་དབང་བ་ཟེར་དེ་ཆགས་རེད། ཞིང་ཟེར་དེ་ཞིང་དག་པ་ལ་དབང་བ་ཟེར། ད་དཔེ་ཞིང་ད་ལྟ་སྒོ་ལྔའི་རྣམ་པར་ཤེས་པ་གནས་ཡོང་དུས་སྐབས་ལ་ཡ་ད་ཞིང་དག་པ་རྐྱང་རྐྱང་སྣང་བ་དག་པ་རྐྱང་རྐྱང་ལ་ལོངས་སུ་སྤྱོད་ཡ་རེད་མ་གཏོགས་མ་དག་པ་ཡོང་གི་ཡོད་ས་མ་རེད། དེ་ཡིན་དུས། འདི་ལ་རོ་མི་ཞིམ་པ་རོ་མཆོག་སྣང་ཟེར་ནང་བཞིན་གྱི་ཞིང་དག་པ་ལ་དབང་ཡོད་ཆགས་ཡོང་གི་ཡོད་ས་རེད། ཨ་ནི་ད་ལྟ་སྒོ་ལྔའི་འཛིན་པ་གནས་གྱུར་ནས་ཞིང་དག་པ་ལ་དབང་བ་དང་། ཨ་ནི་རྣམ་པར་རྟོག་ཟེར་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གནས་གྱུར་ཡོང་དུས་སྐབས་ལ་ཨ་ནི་ག་རེ་ཆགས་རེད་ཟེར་ན་ཡེ་ཤེས་ལ་དབང་བ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གནས་གྱུར་ཡོང་དུས་ལ་སོ་སོ་ཡང་དག་པར་རིག་པ་ཞིག་ཐོབ་ཡོང་གི་རེད་ཟེར། དེ་ཡིན་དུས་ཁོ་ག་རེ་རེད་ཟེར་ན་ཡེ་ཤེས་ལ་དབང་བ་ཆགས་ཡོང་གི་རེད་ཟེར། ཨ་ནི་དེ་ད་ལྟ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་གནས་གྱུར་དུས་སྐབས་ལ་མངོན་ཤེས་ལ་སོགས་པ་མཐུ་ཐོགས་པ་མེད་པ་ཐོབ་ཡོང་གི་རེད། དེ་ཡིན་དུས་ད་ལས་ཟེར་ན་ཕྲིན་ལས་ལ་དབང་བ་ཐོབ་ཡོང་གི་རེད་ཟེར། ད་སངས་རྒྱས་ཀྱི་གནས་སྐབས་སུ་སངས་རྒྱས་ཀྱི་ཕྱག་ལས་དེ་ཚོ་ལ་ང་ཚོ་ཞེ་ས་རྒྱབ་རྒྱབ་ཕྲིན་ལས་ཟེར་གི་ཡོད་རེད་བ། ང་ཚོ་དེ་ལས་ཀ་རེད་བ། གང་ལྟར་ལས་ཀ་ལ་དབང་བ་ཐོབ་གི་རེད། མཐུ་མངོན་ཤེས། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གནས་གྱུར་ཡོང་དུས་སྐབས་ལ་ཨ་ནི་ག་རེ་རེད་ཟེར་ན། མདོར་བསྡུ་ན་ཡེ་ཤེས་ལ་དབང་བ་དང་ལས་དག་ལ་དབང་ནི། རྣམ་པ་བཞི་ཡིན་ནོ། དབང་རྣམ་པ་བཞི་ཐོབ་ཡོང་གི་རེད་ཟེར་བ་རེད། རེད། དབང་བཞི་ཐོབ་ཡོང་གི་རེད་ཟེར། དབང་ནི་རྣམ་པ་བཞི་ཡིན་ནོ། ཨོ་ད་འདི་འོག་ལ་འགྲོ་ཡ་རེད་ཤག་དབང་དེ་མི་གཡོ་ལ་སོགས་པའི་ས་གསུམ་ལམ་ནི་རྣམ་བཞི་སྟེ། གཅིག་ལ་རྣམ་གཉིས་དེ་ལས་གཞན། དབང་རེ་རེ་ནི་འདོད་པ་ཡིན་ཟེར་འདི་བར་དུ་འགྲོ་རྒྱུ་རེད་ཤག་ད་དབང་དེ་རྣམ་པ་བཞི་བྱུང་རེད་བ། ད་དབང་རྣམ་པ་བཞི་དེ་ག་དུས་ག་དུས་ནས་ཡིན་པ་ཐོབ་ཀྱི་རེད་ལབ་དུས་སྐབས་ལ་ཡ་ས་མཚམས་ཀྱི་སྒོ་ནས་དཔྱད་ཡོང་དུས་སྐབས་ལ་དབང་དེ་འདི་ནས་ཐོབ་ཀྱི་རེད་ཟེར་རེད། དབང་དེ་མི་གཡོ་ལ་སོགས་པའི་དབང་དེ་ཟེར། མི་གཡོ་དབང་བཞི་བོ་དེ་མི་གཡོ་བ་ལ་སོགས་པའི་ས་གསུམ་པ་ལ་དབང་རྣམ་པ་བཞི་དེ་ཐོབ་ཡོང་གི་རེད་ཟེར། ད་འོ་ན་མི་གཡོ་བ་ལ་ས་གསུམ་པ་བཞི་ལ་དབང་རེ་རེ་དབང་རྣམ་པ་བཞི་དེ་ཐོབ་ཀྱི་ཡོད་ན་ད་ག་འདྲ་ག་འདྲ་ཐོབ་ཀྱི་རེད་ཟེར་ན། གཅིག་ལ་རྣམ་གཉིས་དེ་ལས་གཞན་དབང་དེ་རེ་རེ་འདོད་པ་ཡིན་ཟེར། ད་གཅིག་ལ་ཟེར་དེ་དང་པོ་གཅིག་དེ་རེད། དང་པོ་གཅིག་དེ་ས་བརྒྱད་པ་རེད་བ། ས་བརྒྱད་པོ་ལ་ག་རེ་ཟེར་ན་རྣམ་པ་གཉིས་ཟེར་དབང་རྣམ་པ་གཉིས་ཐོབ་ཡོང་གི་རེད་ཟེར། ད་ལྟ་གཅིག་ལ་གཉིས་ཏེ་ཟེར་ཏེ། ས་བརྒྱད་པ་དེ་ལ་ཨ་ནི་ག་རེ་ཆགས་ཡོང་རེད་ཟེར་ན། ཨ་ནི་ད་ལྟ་འདི་དབང་བཞི་ཡོད་པའི་ནང་ནས་ད་ལྟ་འདི་ཡོད་རེད་བ། རྣམ་པར་མི་རྟོག་འདི་ཡོད་རེད་བ། རྣམ་པར་མི་རྟོག་འདི་ལ། རྣམ་པར་མི་རྟོག་པ་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བ་དང་། ཨ་ནི་ད་ལྟ་ཞིང་ལ་དབང་བ་ཟེར་ཏེ། གཉིས་ཐོབ་ཡོང་གི་རེད་ཟེར་རེད། ད་ཁོས་དེའི་སྐབས་ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་གི་འདུ་བྱེད་ཐམས་ཅད་སྤངས་འགྲོ་བ་ཡིན་སོང་དུས་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ཡང་དབང་ཐོབ་ཡོང་གི་རེད་ཟེར། ཨ་ནི་ཞིང་དག་པ་ལ་ཡང་དབང་ཐོབ་ཡོང་གི་རེད་ཟེར། གཉིས་བྱས་ས་བརྒྱད་པའི་སྐབས་སུ་ད་ལྟ་གཅིག་ལ་རྣམ་གཉིས་ཟེར་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བ་དང་ཞིང་དག་པ་ལ་དབང་བ་གཉིས་བྱས། དེ་ལས་གཞན་པ་ཨ་ནི་ས་དགུ་པ་དང་10་པ་རེད། དགུ་པ་ལེགས་པའི་བློ་གྲོས་དང་10་པ་ཆོས་སྤྲིན་གྱི་ས་ལ་དབང་རེ་རེ་ནི་ཐོབ་པར་འགྱུར། དབང་རེ་རེ་ཐོབ་ཀྱི་རེད་ཟེར། ཨ་ནི་དགུ་པ་ལ་སོ་སོ་ཡང་དག་པའི་ཡེ་ཤེས་ལ་དབང་བ། ཨ་ནི་10་པ་ལ་ཨ་ནི་མངོན་ཤེས་ཀྱི་ལས་ལ་དབང་བ་ཟེར་ཏེ། དབང་རེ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 ་འདོད་པ་ཡིན་ཟེར། རེ་རེ་ཐོབ་ཡོང་གི་རེད་ཟེར་བ་རེད། དེའི་སྒོ་ནས་ས་བཅད་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་ཡ། འདི་རེད། གཟུང་བྱར་སྣང་བ་གཞན་དུ་འགྱུར་བ། འཛིན་བྱར་སྣང་བ་གཞན་དུ་འགྱུར་བ་ཟེར་བ་རེད། ད་གཟུང་འཛིན་གཉིས་ལས་གྲུབ་པའི་ཡེ་ཤེས་ཟེར་དེ་རེད། གསུམ་པ་དེ། བློ་དང་ལྡན་པའི་སྲིད་རྟོག་ཟེར་དེ་ཁོངས་སུ་གཏོགས་མི་གཏོགས་གའུ་ཀ་ཏ་ན་རོ་རྟོག་ག་རྟོག་ཟེར་དེ། སྲིད་རྟོག་བདག་མེད་རྣམ་པ་གཉིས་ཀ་རིག་གྱུར་ལ། དེ་ཡང་མཉམ་པར་ཤེས་ནས་འདི་ནི་འཛིན་པའི་སྒོ་ནས་དེ་ཉིད་འཇུག་དེ་ནི་དེ་ལ་ཡིད་གནས་ཕྱིར་ན་དེ་ལ་དེ་ཡང་མི་སྣང་ངོ་། དེ་ནི་སྣང་བ་གྲོལ་བ་ཡིན་ཏེ་མཆོག་ཏུ་དམིགས་དང་བྲལ་བའོ། ཚོགས་ཀྱི་གཞི་དང་སྐྱེ་ཡོང་ན། མིང་ཙམ་ནི་མཐོང་བར་འགྱུར། མིང་ཙམ་མཐོང་སྟེ་དེ་མཐོང་ནི་ཕྱི་ནས་དེ་ནས་ཕྱི་ནས་མི་མཐོང་ངོ་ཟེར་བར་དུ་རེད། ད་བློ་དང་ལྡན་པས། ད་བྱང་ཆུབ་སེམས་དཔའ་བློ་དང་ལྡན་པས་ཀྱིས་སྲིད་པ་གསུམ་དུ་གཏོགས་པའི་ཨ་ནི་ག་རེ་རེད་ཟེར་ན། སྲིད་པ་གསུམ་དུ་གཏོགས་པའི་ཆོས་ཐམས་ཅད་བདག་མེད་རྣམ་པ་གཉིས་ཀར་རིག་པར་འགྱུར་ཟེར། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་རྣམ་པ་གཉིས་ཀར་རིག་པར་འགྱུར་གྱི་རེད་ཟེར་བ་རེད། ད་དེ་ཡང་ནི་མཉམ་པར་ཤེས་ནས་ཟེར། ད་དེ་ཡང་དེ་འདྲའི་གི་བདག་མེད་སྲིད་པ་གསུམ་གྱི་ཆོས་ཐམས་ཅད་བདག་མེད་ཡིན་པ་ཙམ་དུ་མ་ཟད་དེ་ཐམས་ཅད་མཉམ་པར་ཤེས་ནས་མཉམ་པ་ག་རེ་མཉམ་པར་ཤེས་དགོས་རེད་ཟེར་ན། ཀུན་བརྟགས་ཀྱི་ཆོས་ཀྱིས་མེད་པར་མཉམ་པར་ཤེས་འགྲོ་གི་རེད་ཟེར། ཀུན་བརྟགས་དེ་ཡང་ཀུན་བརྟགས་ཀྱི་ཆོས་ཀྱིས་སྟོང་པ་མཉམ་པར་ཤེས་ནས་ཟེར། དེ་ནི་འཛིན་པའི་སྒོ་ནས་དེ་ཉིད་འཇུག་ཟེར། ད་ལྟ་དེ་ནི་ཟེར་ཏེ་ཁམས་གསུམ་པོ་དེ་ནི་ཟེར་འཛིན་པ་ཟེར་ཏེ་སེམས་ཙམ་དུ་འཛིན་པ་སེམས་ཙམ་དུ་ནི་རྟོགས་པའི་སྒོ་ནས་ནི་དེ་ཉིད་ལ་འཇུག་དེ་ཉིད་རྣམ་པར་རིག་པ་ཙམ་ལ་འཇུག་གི་རེད་ཟེར། མདོར་བསྡུས་ན་ཨ་ནི་གང་ལྟར་ཁམས་གསུམ་པོའི་ཆོས་ཐམས་ཅད་ཀྱི་བདག་མེད་པ་ཡིན་པ་ཡིན་ན་ཤེས། དེའང་ཀུན་བརྟགས་ཀྱིས་སྟོང་པ་ཡིན་པ་ཡང་ཤེས། དེ་ནི་ཁམས་གསུམ་པོའི་ཆོས་ཐམས་ཅད་ཀྱི་ཨ་ནི་རྣམ་པར་རིག་པ་ཙམ་ཅིག་དེ་ཐམས་ཅད་ཀྱི་རང་གི་བློ་ལས་ཕྱི་རོལ་དུ་ཐ་དད་དུ་གྲུབ་པ་མ་ཡིན་པ་ཅིག་རྣམ་པར་རིག་པ་ཙམ་དུ་ཤེས་ནས་དེ་ལ་འཇུག་གི་རེད། ད་དེ་འདྲའི་དེ་ལ་ག་རེ་རག་གི་ཡོད་ཟེར་ན། ཨ་ནི་ང་རང་ཚོ་ལམ་ལ་བརྩི་ཡོང་དུས་སྐབས་ལ་བཟོད་པ་ཟེར་ལབ་དགོས་རེད། བཟོད་པ་ཐོབ་པ་ཟེར་ལབ་དགོས་རེད་གསུངས་འདུག་དེ་ནས་ཡིད་ལ་གྲོ་རྩེ་མོ་བཟོད་པ་གསུམ་ལ་རྣམ་པར་རིག་པ་ཙམ་དུ་འཇུག་གི་ཡོད་ས་རེད། ཨ་ནི་དེ་ནས་དེ་ལ་ཡིད་གནས་ཕྱིར་ན་དེ་ལ་དེའང་མི་སྣང་ངོ་ཟེར། ད་ དེ་ནི་ཟེར། ད་དེའི་གཞུག་ལ་ཨ་ནི་ག་རེ་ཟེར་ན། དེ་ལ་ཡིད་གནས་པའི་ཕྱིར་ན་ཟེར། ད་རྣམ་པར་རིག་པ་ཙམ་དུ་དེ་ལ་ཨ་ནི་སེམས་གནས་ཀྱི་རེད་ཟེར། གནས་ནི་དེ་ག་རེ་བྱས་ན་དེ་ལ་དེ་ཡང་མི་སྣང་ངོ་། ད་ཆོས་མཆོག་གི་དུས་སུ་ཟེར་བ། ཆོས་མཆོག་ཐོབ་ཡོང་དུས་སྐབས་ལ་ཨ་ནི་དེ་ལ་དེ་ཡང་མི་སྣང་ངོ་ཟེར། རྣམ་པར་རིག་པ་ཙམ་དུ་ཡང་སྣང་གི་མ་རེད་ཟེར། ཡུལ་རྣམ་པར་རིག་པ་མ་ཡིན་སོང་དུས་དེ་ཡུལ་གྱི་རྣམ་པར་རིག་པ་ཡོང་བ་གང་ལྟར་རྣམ་པར་རིག་པ་ཙམ་དུ་ཡང་དམིགས་ཀྱི་མ་རེད། དེ་ནི་དེ་ལ་ད་འདི་རེད། དེ་ནི་རྣམ་པར་རིག་པ་ཙམ་དུ་ཡིད་གནས་པའི་ཕྱིར་ན་ཟེར། ཆོས་མཆོག་ཐོབ་ཡོང་དུས་སྐབས་ལ་དེ་ལ་རྣམ་པར་རིག་པ་ཙམ་དུ་ཡང་མི་སྣང་བ་རེད་ཟེར། དེ་ནི་འགྲོ་བ་སྣང་བ་འཕྲོ་སྟེ། ད་མཐོང་ལམ་ཐོབ་ཡོང་དུས་སྐབས་སུ་དེ་ནི་ག་རེ་རེད་ཟེར་ན། ཨ་ནི་ཡུལ་དང་ཡུལ་ཅན་གཟུང་འཛིན་གཉིས་ཀ་ཅི་ཡང་སྣང་གི་མ་རེད་ཟེར། དེ་ནི་སྣང་བ་གྲོལ་བ་ཡིན་ཏེ། ད་གཟུང་འཛིན་གྱི་སྣང་བ་ཐམས་ཅད་ལས་གྲོལ་འགྲོ་གི་རེད་ཟེར། དེ་ནི་མཆོག་ཏུ་དམིགས་དང་བྲལ་བའོ། མཆོག་ཏུ་ཟེར་ཏེ། བདག་གཉིས་སུ་དམིགས་པ་མེད་པ་ཡིན་སོང་དུས་མཆོག་ཏུ་དམིགས་པ་དང་བྲལ་བ་རང་རེད་ཟེར། ཚོགས་ཀྱི་གཞི་དང་སྐྱེ་ཡོང་། ཚོགས་ཀྱི་གཞི་ཟེར་ཚོགས་ལམ་གྱི་གནས་སྐབས་སུ་གསུང་རབ་མང་པོ་ཐོས་པ་ཐོས་འགྲོ་གི་ཡོད་རེད་བ། དེ་ག་རེ་ཟེར་ན་ཚོགས་ཀྱི་གཞི་རེད། སྐྱེས་པ་ཟེར་དེ་ག་རེ་རེད་ཟེར་ན་ཚུལ་བཞིན་ཡིད་ལ་བྱེད་པ་སྐྱེས་པ་ཡོད་པ་རེད། ཚུལ་བཞིན་ཡིད་ལ་སྤྱོད་པ་སྐྱེས་པ་ད། དཔེར་ན་སྦྱོར་ལམ་དྲོད་དང་རྩེ་མོའི་གནས་སྐབས་སུ་ཚུལ་བཞིན་ཡིད་ལ་བྱེད་པ་སྐྱེས་པ་ཡོད་རེད་ཟེར། ཚུལ་བཞིན་ཡིད་ལ་བྱེད་པ་སྐྱེས་པ་ཡོད་པ་ཡིན་ན་ཟེར། མིང་ཙམ་ནི་མཐོང་བར་འགྱུར་ཟེར་ཏེ། ད་བཟོད་པའི་དུས་སུ་ག་རེ་མཐོང་རེད་ཟེར་ན་མིང་ཙམ་ནི་མཐོང་བར་འགྱུར། དོན་དུ་བདེན་པ་མེད་པ་རེད་བ། ཆོས་ཐམས་ཅད་མིང་ཙམ་མམ་རྟོག་པས་བཏགས་ཙམ་མམ་གང་ལྟར་རྣམ་པར་རིག་པ་ཙམ་དུ་མཐོང་ཡོང་གི་ཡོད་རེད་ཟེར། མིང་ཙམ་མཐོང་སྟེ་དེར་གནས་ནས། ད་དེ་འདྲའི་གི་བཟོད་པའི་དུས་སུ་མིང་ཙམ་དུ་མཐོང་སྟེ། མིང་ཙམ་དུ་མཐོང་སྟེ། ད་དེར་གནས་ནས་ཟེར་ཁ་ཤས་དེ་མ་ལ་ཡ་དེར་གནས་ནས་ཟེར་དེ་མ་ཆོས་མཆོག་ལ་སྦྱར་བ་ཡང་འདུག་ད་གང་ལྟར་དེ་ཙམ་རེད། མིང་ཙམ་དུ་མཐོང་། ད་མིང་ཙམ་དུ་མཐོང་སྟེ་དེར་མཐོང་ནས། ད་ཆོས་ཐམས་ཅད་རྣམ་པར་རིག་པ་ཙམ་དུ་མིང་ཙམ་དུ་མཐོང་ནས་ནི་ཟེར། དེའང་ཕྱིས་ནི་མི་མཐོང་ངོ་ཟེར་ནས། ཨ་ནི་བཟོད་པ་ཐོབ་ཡོང་དུས་སྐབས་ལ་ཡ། གཟུང་བ་མེད་པ་ཡིན་ན་འཛིན་པ་ཡང་ཡོད་མ་རེད་ཟེར་ནས། དེ་ནི་དེའང་ནི་ཕྱིས་ནི་དེའང་མཐོང་མིང་ཙམ་དུ་ཡང་ད་མི་རྣམ་པར་རིག་པ་ཙམ་དུ་ཡང་ཕྱིས་ནི་མཐོང་གི་མ་རེད་ཟེར། མི་མཐོང་ངོ་ཟེར། དེ་ནི་ཅི་ཡང་མི་མཐོང་ངོ་ཟེར། ཨ་ནི་འདི་བར་དུ་རེད། དེའི་སྒོ་ནས་ས་བཅད་གསུམ་པ་དེ་བསྟན་པ་རེད། བཞི་བ་འཁོར་བ་ལ་འཇུག་པའི་རྒྱུ་ཟེར། ད་འཁོར་བ་ལ་འཇུག་པའི་རྒྱུ་ག་རེ་རེད་ཟེར་ཏེ། སེམས་ནི་གནས་ངན་ལེན་དང་བཅས། ཨ་ནི་བདག་ལྟའི་ཞགས་པས་བཅིངས་པར་ནི། རབ་ཏུ་འཇུག་པར་གྱུར་ཏེ་དེ། ནང་དུ་གནས་ཕྱིར་འདོད་པར་འདོད་ཟེར་ཏེ། ད་སེམས་ཀུན་གཞི་དེ་གནས་ངན་ལེན་གྱི་བག་ཆགས་དང་བཅས་པ་དེ་ཟེར། བདག་ལྟའི་ཟེར་གང་ཟག་གི་བདག་དང་ཆོས་ཀྱི་བག་ཆགས་དང་བཅས་པ་ཡང་ཡིན་པ་བྱས། དེའི་སྟེང་དུ་གང་ཟག་གི་བདག་ཏུ་ལྟ་བ་དང་ཆོས་ཀྱི་བདག་ཏུ་ལྟ་བ་ཞགས་པ་གིས་ཟིན་ནམ་ཞགས་པ་གིས་བཅིངས་པ་ཡང་གཉིས་བྱས། ད་དེ་འདྲ་ཅིག་ཡོད་པ་ཡིན་ན་རབ་ཏུ་འཇུག་པར་གྱུར་ཏེ་འཁོར་བ་ལ་འཇུག་གི་རེད་གསུངས། ད་འོ་ན་ལྡོག་དུས་ག་འདྲས་ལྡོག་གི་རེད་ཟེར་ན། དེ་ནང་དུ་གནས་ཕྱིར་སེམས་དེ་ཁ་ནང་དུ་ཚུར་གནས་བྱེད་དོ། ཁ་ནང་དུ་སེམས་ཙམ་ལ་དང་པོ་གནས། དེ་ནས་ཡར་ལ་ཡ་སེམས་གཟུང་བ། དེ་རྣམ་པར་ཐ་མ་ཡང་རྣམ་པར་རིག་པ་ཙམ་དུ་ཡང་མ་གནས་པ། ཨ་ནི་གཟུང་འཛིན་གཉིས་སྟོང་གི་ཆོས་ཉིད་ལ་གནས་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་ན་ལྡོག་པར་འདོད། འཁོར་བ་ལས་ཡང་གྲོལ་བར་འགྱུར་གྱི་རེད་གསུངས་རེད། དེའི་སྒོ་ནས་འཁོར་བ་ལ་འཇུག་པའི་རྒྱུ་ཟེར་བསྟན་པ་རེད། བཞི་བ། ད་གཉིས་པ་དགོངས་པ་ཅན་གྱི་མདོ་ཡི་དོན་བཙལ་བ་ལ། སྡོང་པོ་མདོ་ཡི་རྩ་མདོ་ལ། ཤེས་བྱའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་དང་། ལམ་མི་སྐྱེ་བའི་ཆོས་ལ་བཟོད་པ་དང་། འབྲས་བུ་ཐེག་པ་ཆེན་པོའི་དགོངས་པ་བསྟན་པ་གཉིས་ཡོད་པའི་ནང་ནས། གསུམ་ཡོད་པའི་ནང་ནས་དང་པོ་རེད། དེ་ལ། གསུམ་ཡོད་པའི་ནང་ནས་དང་པོ་རེད། ད་ལྟ་ཤེས་བྱེད་ཀྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་བསྟན་པ་ཟེར་ཏེ། རང་དང་རང་གི་བདག་ཉིད་དུ། རང་དང་རང་གི་བདག་ཉིད་དུ། མེད་ཕྱིར་རང་གི་ངོ་བོ་ལ། མི་གནས་ཕྱིར་དང་གཟུང་བཞིན་ཏེ། མེད་ཕྱིར་ངོ་བོ་ཉིད་མེད་དོ། སྔ་མ་ཕྱི་མའི་རྟེན་ཡིན་པས། ངོ་བོ་ཉིད་ནི་མེད་པ་ཡིས། སྐྱེ་མེད་འགག་མེད་གཟོད་ནས་ཞི། རང་བཞིན་མྱ་ངན་འདས་པར་གྲུབ། རང་གི་བདག་ཉིད། རང་དང་རང་གི་བདག་ཉིད་དུ་མེད་ཕྱིར་ཟེར་དེ་རེད། ད་ག་རེ་རེད་ཟེར་ན། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་བསྟན་དགོས་རེད་བ། བསྟན་པ་ཡིན་སོང་དུས་ཆོས་ལ་དུས་གསུམ་གྱི་ཆོས་ཡོང་གི་རེད་ཟེར། འདས་པའི་ཆོས། ད་ལྟ་བའི་ཆོས། མ་འོངས་པའི་ཆོས། དེའི་ནང་ནས་འདས་པ་དང་མ་འོངས་པའི་ཆོས་གཉིས་དེ་རང་དང་རང་གི་བདག་ཉིད་དུ་ཡོད་མ་རེད་ཟེར། འདས་པའི་ཆོས་ནི་འགགས་ཟིན་པ་རེད། མ་འོངས་པའི་ཆོས་ནི་མ་སྐྱེས་པ་རེད། དེ་ཡིན་དུས་རང་དང་རང་གི་བདག་ཉིད་དུ་མེད་པ་ཡིན་སོང་དུས་ངོ་བོ་ཉིད་མེད་པ་རེད་ཟེར། ད་ཡོད་དེ་ག་རེ་ཟེར་ན་ད་ལྟ་བའི་ཆོས་དེ། ད་ལྟའི་གི་ཆོས་དེ་རང་གི་ངོ་བོ་ལ་མི་གནས་པའི་ཕྱིར་དང་ཟེར། ད་ད་ལྟ་བའི་ཆོས་དེ་སྐད་ཅིག་མ་རེད་ཟེར། ཁོ་རང་གི་ངོ་བོ་ལ་གནས་ལོང་ཁེལ་བ་མ་རེད། སྐད་ཙམ་ལས་འཇིག་པའི་ཆོས་ཅན་ཡིན་སོང་དུས་རང་གི་ངོ་བོའི་ཡུལ་ལ་མི་གནས་པ་ཡིན་པའི་ཕྱིར་དང་ཟེར། དེ་ཡིན་སོང་དུས་ཁོ་ངོ་བོ་ཉིད་མེད་པ་རེད་ཟེར། ད་ལྟ་བའི་ཆོས་དེ་སྐད་ཅིག་མ་ཡིན་སོང་དུས་རང་གི་ངོ་བོ་ལ་མི་གནས་པའི་ཕྱིར་ན་ཁོ་ངོ་བོ་ཉིད་མེད་པ་བྱེད། ངོ་བོ་ཉིད་མེད་པའི་ཕྱིར་དང་། གཟུང་དེ་བཞིན་མེད་ཕྱིར་ཟེར། ད་བྱིས་པས་ཀྱིས་བཟུང་བ་ནང་བཞིན་དུ་བདེན་པ་མེད་པ་ཡིན་པའི་ཕྱིར་ན་ངོ་བོ་ཉིད་མེད་པ་རེད་ཟེར། བྱིས་པས་ཀྱིས་ཀུན་ཏུ་བརྟགས་པ་བཟུང་བ་བཞིན་དུ་ངོ་བོ་ཉིད་མེད་པའི་ཕྱིར་ན་ངོ་བོ་ཉིད་མེད་པ་རེད་ཟེར། ད་དེ་འདྲ་གི་ངོ་བོ་ཉིད་མེད་པ་རེད། སྔ་མ་ཕྱི་མའི་རྟེན་ཡིན་པས། ངོ་བོ་ཉིད་ནི་མེད་པ་ཡིས། སྐྱེ་མེད་འགག་མེད་གཟོད་པ་ནས། རང་བཞིན་མྱ་ངན་འདས་པར་གྲུབ། ད་ངོ་བོ་ཉིད་མེད་པ་སྐྱེ་བ་མེད། ངོ་བོ་ཉིད་དང་སྐྱེ་བ་དང་འགག་པ་དང་ཟེར་དེ་ག་རེ་རེད་ཟེར་ན། ངོ་བོ་ཉིད་དང་སྐྱེ་བ་འགག་པ་ཟེར་དེ། ཨ་ནི་སྔ་མ་སྔ་མ་ཡིན། ཕྱི་མ་ཕྱི་མའི་རྟེན་རེད་ཟེར། ངོ་བོ་ཉིད་ཡོད་པ་ཡིན་ན། ངོ་བོ་ཉིད་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཡོད་རེད། སྐྱེ་བ་ཡོད་ན་འགག་པ་ཡོད་རེད་ཟེར་རེད། ད་ལྟ་ངོ་བོ་ཉིད་མེད་པ་ཡིན་ན་ཁོ་ངོ་བོ་ཉིད་ཁོང་མེད་པ་ཡིན་སོང་དུས་ཁོ་ལ་སྐྱེ་བ་ཡང་ཡོད་མ་རེད། སྐྱེ་བ་མེད་པ་ཡིན་ན་འགག་པ་ཡང་ཡོང་མ་རེད་ཟེར། དེ་ཡིན་དུས་སྔ་མ་ཕྱི་མའི་གི་རྟེན་ཡིན་སོང་དུས་སྔ་མ་ངོ་བོ་ཉིད་དང་ཕྱི་མ་སྐྱེ་བ་ཡི་ལ་སོགས་པའི་གི་སྔ་མ་སྔ་མ་དང་ཕྱི་མ་ཕྱི་མའི་གི་རྟེན་ཡིན་སོང་དུས་ངོ་བོ་ཉིད་སྔ་མ་ངོ་བོ་ཉིད་མེད་པ་ཡིས་ཕྱི་མ་སྐྱེ་བ་ཡང་ཡོད་མ་རེད། སྐྱེ་བ་མེད་པ་ལ་འགག་པ་ཡང་ཡོད་མ་རེད། འགག་པ་མེད་པ་ཡིན་བཟོ་ནས་ཆོས་ཐམས་ཅད་བཟོ་ནས་དང་པོ་ནས་གདོད་མ་ནས་ཞི་བ་རེད། གདོད་མ་ནས་རང་བཞིན་འདི་གང་ཡོད་ཟེར་ན་མྱ་ངན་ལས་འདས་པ་གྲུབ། ཆོས་ཐམས་ཅད་གདོད་མ་ནས་དང་པོ་ནས་རང་བཞིན་མྱང་འདས་ཟེར་ཡ་དེ་རེད་ཟེར་བ་རེད། དེའི་སྒོ་ནས་ས་བཅད་ག་རེ་བསྟན་པ་རེད་ཟེར་ན། ད་ལྟ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་བསྟན་པ་ཟེར་དེ། ད་གཉིས་པ་མི་སྐྱེ་བའི་ཆོས་ལ་བཟོད་པ་བཤད་པ་ཟེར་དེ་རེད། ཐོག་མ་དང་ནི་དེ་བཞིན། ཐོག་མ་དང་ནི་དེ་ཉིད་གཞན་ཉིད་དང་། རང་གི་མཚན་ཉིད་རང་དང་གཞན་དུ་གྱུར། ཀུན་ནས་ཉོན་མོངས་པ་དང་ཁྱབ་པ་ལ། སྐྱེ་བ་མེད་པའི་ཆོས་ལ་བཟོད་པར་བཞེད་ཟེར་ཏེ། ཨ་ནི་འདི་ག་རེ་བཤད་པ་རེད་ཟེར་ན། ཨ་ནི་འདི་རེད། ད་ལྟ་བཟོད་པ་བཤད་ཡོང་འདུག་ད་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་ཡ་འདི་ག་འདྲས་ཅིག་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་ཡ་འདི་ག་འདྲས་རེད་བཤད་ཡོང་དུས་ག་ལ། འདིའི་ལན་འདི་མར་འདི་ནས་བཤད་ཡོང་འདུག་སྤྱིར་བཏང་གི་འདི་འདྲས་རེད་གསུངས་རེད། མི་སྐྱེ་བའི་ཆོས་བརྒྱད་ལ་བློས་བཟོད་པ་ཡོད་པ་ཡིན་ན་དེ་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་ལབ་དགོས་རེད་གསུངས་རེད། ད་དེའི་རྒྱུ་ནི་མི་སྐྱེ་བའི་ཆོས་བརྒྱད་དེ་དེ་མར་རིམ་པ་བཞིན་དུ་བགྲངས་ཡོང་འདུག་དང་པོ་དེ་ག་རེ་རེད་ཟེར་ན་ཐོག་མ་དང་ནི་ཟེར་ཏེ། མི་སྐྱེ་བའི་ཆོས། སྐྱེ་བ་མེད་པའི་ཆོས་བརྒྱད་ཡོད་པའི་ནང་ནས་མི་སྐྱེ་བའི་ཆོས་བརྒྱད་ལ་བློས་བཟོད་ཐུབ་པ་ཡིན་ན་དེ་ག་རེ་རེད་ཟེར་ན་བཟོད་པ་ཐོབ། མི་སྐྱེ་བའི་ཆོས་ལ་བཟོད་པ་རེད། ད་མི་སྐྱེ་བའི་ཆོས་བརྒྱད་ཡི་ནང་ནས་དང་པོ་འདི་ག་རེ་ཟེར་ན་ཐོག་མ་དང་ཟེར་ཏེ། ད་འཁོར་བ་ལ་ཐོག་མའི་སྐྱེ་བ་ཡོད་མ་རེད་ཟེར། ད་མི་སྐྱེ་བའི་ཆོས་བརྒྱད་ཡི་ནང་ནས་སྐྱེ་བ་མེད་པ་དང་པོ་དེ་རེད། ཐོག་མའི་གི་སྐྱེ་བ་མེད་པ་དང་གཅིག་དེ་ཉིད་ཟེར་ཏེ། ཨ་ནི་དེ་ཉིད་སྐྱེ་བ་མེད་པ་རེད། དེ་ཉིད་ཁོ་རང་རེད་བ། སྔར་སྐྱེས་ཟིན་པའི་ངོ་བོ་དེ་ཉིད་ཡང་བསྐྱར་ཁོ་རང་སྐྱེ་ཡོད་མ་རེད་ཟེར། དེ་ཉིད་སྐྱེ་བ་མེད་པ་དང་གཉིས། གཞན་ཉིད་སྐྱེ་བ་མེད་པ་ཟེར་ཏེ། ད་སེམས་ཅན་སྐྱེ་མཁན་དེ་ཚོ་ཡིན་ན་སྔར་གྱི་སེམས་ཅན་གྱི་རྣམ་པ་རེ་ཞིག་རྒྱུན་དེ་མར་སྐྱེ་ཡོང་གི་རེད་མ་གཏོགས། ཨ་ནི་སྔ་མ་རྒྱུན་དེ་ཕར་ཆད་ཅིག་ཡང་གསར་བ་གསར་བ་ཅིག་ཡར་གྲུབ་དེ་འདྲ་ཡོང་རྒྱུ་གང་ཡོད་མ་རེད་ཟེར། གཞན་ཉིད་སྐྱེ་བ་མེད་པ་ཟེར་ཏེ། འདི་འདྲ་རེད་ཟེར། སྔ་མ་ག་རེ་རྒྱུན་ཡོད་པ་ཡིན་ན་ཁོང་རྒྱུན་དེ་ཕར་མུ་མཐུད་ནས་ཡོང་རྒྱུ་རེད་མ་གཏོགས། ཡང་ཅིག་དཀྱིལ་མ་ལ་རྒྱུན་གསར་བ་ཅིག་འགོ་བཙུགས་ནས་སོ་ཁྱེད་སེམས་ཅན་གསར་བ་ཅིག་ཡར་སྐྱེས་ཕྱིན་སྐྱེ་རྒྱུ་དེ་འདྲ་ཡོད་མ་རེད་ཟེར། གཞན་ཉིད་སྐྱེ་བ་མེད་པ་ཅིག་ཐོག་མ་སྐྱེ་བ་མེད་པ། དེ་ཉིད་སྐྱེ་བ་མེད་པ། གཞན་ཉིད་སྐྱེ་བ་མེད་པ་གསུམ་བྱས་པ། ཨ་ནི་རང་གི་མཚན་ཉིད་སྐྱེ་བ་མེད་པ། ཀུན་བརྟགས་དེ་ཚོ་ཆོས་དེ་ཚོ་ག་རེ་རེད་ཟེར་ན་རང་གི་མཚན་ཉིད་དུ་མ་གྲུབ་པ་ཡིན་སོང་དུས་རང་གི་མཚན་ཉིད་སྐྱེ་བ་མེད་པ་ཟེར་གྱི་རེད་ཟེར། ཨ་ནི་གཞན་དབང་གི་ཆོས་དེ་ཚོ་རྒྱུ་རྐྱེན་གཞན་ལ་ལྟོས་ནས་སྐྱེ་བ་རེད་མ་གཏོགས་རང་ཉིད་རང་གིས་རང་ཉིད་བདག་སྐྱེ་ཡོད་མ་རེད་ཟེར་རེད། རང་ཉིད་ཁོ་རང་ཁོ་རང་སྐྱེ་བ་མེད་པ། ཁོ་རང་གིས་ཁོ་རང་སྐྱེ་བ་མེད་པ། རང་ཉིད་སྐྱེ་བ་མེད་པ་ཟེར་གྱི་རེད། ཡོངས་གྲུབ་ཀྱི་གཞན་དུ་འགྱུར་བ་མེད་པ། གཞན་དུ་འགྱུར་བའི་སྐྱེ་བ་མེད་པ་ཟེར། ཡོངས་གྲུབ་ཀྱི་ཆོས་དེ་ཚོ་ག་འདྲ་ཡོད་རེད་ཟེར་ན། ཁོ་འདུས་མ་བྱས་པ་ཡིན་སོང་དུས་གཞན་དུ་འགྱུར་བའི་སྒོ་ནས་སྐྱེ་བ་མེད་པ་རེད་ཟེར། གཞན་དུ་འགྱུར་བའི་སྐྱེ་བ་མེད་པ་བྱས། ད་གསུམ་དྲུག་འདྲ་བོ་ཆགས་སོང་། ཐོག་མ་སྐྱེ་བ་མེད་པ། དེ་ཉིད་སྐྱེ་བ་མེད་པ། གཞན་ཉིད་སྐྱེ་བ་མེད་པ། རང་གི་མཚན་ཉིད་སྐྱེ་བ་མེད་པ། རང་གི་སྐྱེ་བ་མེད་པ། གཞན་ཉིད་སྐྱེ་བ་མེད་པ་བྱས་དྲུག་བྱས། ཨ་ནི་ཀུན་ནས་ཉོན་མོངས་པ་དང་ཁྱབ་པ་ལས་སྐྱེ་བ་མེད་པ། ད་ཀུན་ནས་ཉོན་མོངས་པ་ལས་སྐྱེ་བ་མེད་པ་ཟེར། འཕགས་པ་དེ་ན་དགྲ་བཅོམ་པ་དེ་ཚོ་ལ་ཉོན་མོངས་པ་སྐྱེ་བ་ཡོད་མ་རེད་ཟེར། དེ་ག་རེ་རེད་ཟེར་ན་ཀུན་ནས་ཉོན་མོངས་པ་སྐྱེ་བ་མེད་པ་ཟེར་དེ། ཨ་ནི་ཁྱབ་པ་ལ་སྐྱེ་བ་མེད་པ་ཟེར་དེ། ད་འདི། ཁྱབ་པ་ལ་སྐྱེ་བ་མེད་པ་ཟེར་ཏེ། ཁྱབ་པ་ལ་སྐྱེ་བ་མེད་པ་ཟེར་དེ་རེད། སངས་རྒྱས་དེ་ཚོ་རེད། སངས་རྒྱས་དེ་ཚོ་ཆོས་སྐུ་གཅིག་སྐྱེ་ཡོང་གི་རེད་ཟེར། སངས་རྒྱས་ལ་ཆོས་སྐུ། ཆོས་སྐུ་གཅིག་ཡོད་རེད་ཟེར། གཅིག་ཡིན་སོང་དུས་སྔ་མ་ལས་ཕྱིས་ཁྱད་པར་དུ་སྐྱེ་བ་ཡོད་མ་རེད་ཟེར། ཆོས་སྐུ་དེ་སྔ་མ་ལས་ཕྱིས་ཁྱད་པར་དུ་སྐྱེ་བ་མེད་པ་ཡིན་སོང་དུས་ཨ་ནི་ཁྱབ་པ་ལ་སྐྱེ་བ་མེད་པ་ཟེར། ཁྱད་པར་དུ་སྐྱེ་བ་མེད་པའི་ཆོས་ལ་ཨ་ནི་དེ་བརྒྱད་ལ་ཡ་བློ་ཡི་བཟོད་པ་ཐད་ལ་དེ་ལ་ག་རེ་རེད་ཟེར་ན་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་ལབ་དགོས་པ་རེད་ཟེར། མི་སྐྱེ་བའི་ཆོས་ལ་བཟོད་པར་བཞེད་ཟེར། དེའི་སྒོ་ནས་ས་བཅད་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། གསུམ་པ། འདི་ས་ཡོད། མི་སྐྱེ་བའི་ཆོས་ལ་བཟོད་པ་བཞེད་པ་ཟེར་ཏེ། དེ་ནི་ས་བཅད་བཞི་པ། འབྲས་བུ་ཐེག་པ་གཅིག་ལ། རེད། ཐེག་པ་གཅིག་ལ་དགོངས་པ་ཟེར་ཡ་དེ་རེད། རེད། དེ་ལ། རེད། ཐེག་པ་གཅིག་ལ་དགོངས་པ་ཟེར་དེ་རེད། དེ་ལ་དགོངས་གཞི་དང་དགོས་པ་དང་མ་ངེས་པའི་དཔྱད་པ་བཅས་ཡོད་པའི་ནང་ནས་ཨ་ནི་དང་པོ། དགོངས་གཞི་ཞེས་བྱ་བ་ནི་གསུངས་རེད། ཆོས་དང་བདག་མེད་འགྲོ་བ་རྣམས། མཚུངས་ཤིང་རིགས་ནི་ཐ་དད་ཅིང་། བསམ་གཉིས་ཐོབ་ཅིང་སྤྲུལ་པའི་ཕྱིར། མཐར་ཐུག་ཕྱིར་ནི་ཐེག་པ་གཅིག་མཐར་ཐུག་ཕྱིར་ནི་ཐེག་གཅིག་ཉིད་ཟེར་དེ་རེད། ད་འདི་ལ་ག་རེ་རེད་ཟེར་ན། དམ་པའི་ཆོས་པདྨ་དཀར་པོ་ལ་སོགས་པ་མདོ་ཡི་ནང་ལ་ཐེག་པ་གཅིག་གསུངས་ཡོད་རེད། ཐེག་པ་གཉིས་མེད་པ་གསུངས་ཡོད་རེད་ཟེར། ད་འདི་དགོངས་པ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ད་སངས་རྒྱས་ཀྱིས་གསུངས་ཡོང་གསུངས་དུས། ད་དབུ་མ་པ་ཡིན་ན་མཐར་ཐུག་ཐེག་པ་གཅིག་ཏུ་ཁས་ལེན་གྱི་རེད་བ། ད་ད་ལྟ་ཁོང་མཐར་ཐུག་ད་ལྟ་སེམས་ཙམ་པས་མཐར་ཐུག་ཐེག་པ་གསུམ་དུ་ཁས་ལེན་གྱི་ཡིན་སོང་དུས། ད་ཐེག་པ་གཅིག་ཏུ་བཤད་པ་དེ་དྲང་དོན་རེད། ཨ་ནི་ཐེག་པ་གསུམ་དུ་བཤད་པ་དེ་ངེས་དོན་ལ་འདུག་ཁས་ལེན་འགྲོ་གི་འདུག་བ། ད་འདི་ཐེག་པ་གཅིག་ཏུ་བཤད་པ་དེ་དྲང་དོན་ལ་ཡ་མར་འགྲེལ་ཡོང་གི་འདུག་དྲང་དོན་ཡོད་པའི་རྒྱུ་མཚན་དེ་ཚོ་མ། རྒྱུ་མཚན་རྣམ་པ་བདུན་གྱི་སྒོ་ནས་ཨ་ནི་ད་ལྟ་ཐེག་པ་གཅིག་ཏུ་བཤད་པ་དེ་དྲང་དོན་རེད། དང་པོ་ཆོས་དང་ཟེར། དང་པོ་ཐེག་པ་གཅིག་ཟེར་དེ་སྤྱིར་བཏང་གི་ཐེག་པ་ཟེར་དེ་ག་འདྲ་རེད་ཟེར་ན་འདྲ་མི་འདྲ་ལ་གོ་རྒྱུ་ཡོད་རེད། དེའི་ནང་ནས་ཐེག་པ་ཟེར་དེ་བགྲོད་བྱ་ཡུལ་ལ་ཐེག་པར་བྱས་ནས། མཚམས་མཚམས་ལ་བགྲོད་བྱ་གི་ཡུལ་དེ་ལ་ཡུལ་ལ་ཐེག་པ་ཟེར་ལབ་དགོས་རེད། ཡུལ་ལ་ཐེག་པ་ཟེར་མིང་བཏགས་པའི་སྒོ་ནས་ཡང་ནི་མཐར་ཐུག་ཐེག་པ་གཅིག་ཟེར་གསུངས་པ་རེད། ད་དགོངས་གཞི་འདི་འདྲ་ཅིག་དགོངས་ནས་གསུངས་པ་རེད། ཡུལ་ག་རེ་རེད་ཟེར་ན་ཡུལ་རྟོགས་བྱ་ཆོས་དབྱིངས། ད་ཆོས་དབྱིངས་དེ་གཅིག་ཡིན་སོང་དུས་ད་ཡུལ་ལབ་ན་འདྲ། ཆོས་ཀྱི་གནས་ལུགས་ཆོས་དབྱིངས་དེ་གཅིག་ཡིན་སོང་། ཆོས་ཀྱི་གནས་ལུགས་ཆོས་ཀྱི་དབྱིངས་དེ་གཅིག་ཡིན་སོང་དུས་ཨ་ནི་བགྲོད་བྱ་ཡུལ་ལ་ཐེག་པ། ད་ཡུལ་ལ་ཐེག་པ་ལབ་ནས་ཨ་ནི་ད་ཡུལ་བགྲོད་བྱ་ཡུལ་དེ་ལ་ཐེག་པ་ཟེར་མིང་བཏགས་བྱས། ཡུལ་ཆོས་དབྱིངས་གནས་ལུགས་དེ་ལ་ཆོས་དབྱིངས་གནས་ལུགས་གཅིག་མ་གཏོགས་ཐ་དད་པ་མང་པོ་མེད་པ་ཡིན་སོང་དུས་དེའི་སྒོ་ནས་ཡང་ནི་ཐེག་པ་གཅིག་ཟེར་གསུངས་པ་རེད། དགོངས་གཞི་དེ་འདྲ་ལ་དགོངས་ནས་གསུངས་པ་རེད། ཨ་ནི་བདག་མེད་གྲོལ་བ་རྣམས་ཟེར་ཏེ། ད་ཡང་འགྲོ་བ་པོ་ལ་ཡང་བགྲོད་བྱ་དེ་འདྲ་ཅིག་ཡུལ་ཆོས་དབྱིངས་གཅིག་ལ་ཨ་ནི་ཆོས་དབྱིངས་ཆོས་ཀྱི་དབྱིངས་གནས་ལུགས་ཐ་དད་མེད་པ། དེ་ལ་དགོངས་ནས་ཡང་ནི་ད་ལྟ་ཐེག་པ་གཅིག་གསུངས་པ་རེད། གྲོལ་མཁན་བདག་མེད་འགྲོ་བ་ཟེར། གྲོལ་མཁན་གྱི་འགྲོ་བ་དེ་ཚོ་ག་རེ་ཟེར། གྲོལ་མཁན་བདག་མེད་ཟེར་དེ་རེད། གྲོལ་མཁན་གང་ཟག་ད་ཉན་ཐོས་ཡིན་ན་རེད། རང་སངས་རྒྱས་ཡིན་ན་རེད། ཐེག་པ་ཆེན་པོ་གསུམ་པོ་རེད། ཐམས་ཅད་གང་ཟག་གི་བདག་མེད་པ་རེད་ཟེར། བདག་མེད་པ་ཡིན་སོང་བདག་མེད་གཅིག་ལ་དགོངས་ནས་གྲོལ་བར་བྱེད་མཁན་གང་ཟག་གི་བདག་མེད་པ་གཅིག་ལ་དགོངས་ནས་ཡང་ནི་ཐེག་པ་གཅིག་ཏུ་གསུངས་པ་རེད་ཟེར། གྲོལ་བ་རྣམས་ཟེར། ཐེག་པ་གསུམ་ཆར་གྱི་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་ཡ་རང་གི་འབྲས་བུ་དེ། ཉོན་མོངས་པ་དེ་རྣམ་པར་གྲོལ་བ་དེ་གཅིག་པ་གཅིག་རྐྱང་ཡོད་རེད་ཟེར། དེ་ཡིན་སོང་དུས་ཨ་ནི་དེ་དང་མཚུངས་པའི་ཕྱིར་ན་ཟེར། ད་ལྟ་རྟོགས་གྲོལ་བྱ་གི་ཆོས་དབྱིངས་གཅིག་ཏུ་མཚུངས་པ། གྲོལ་བྱ་འགྲོ་བ་པོ་གང་ཟག་ཐམས་ཅད་གང་ཟག་གི་བདག་མེད་པ་ཡིན་པ་མཚུངས་པ། གྲོལ་བའི་འབྲས་བུ་ཉོན་མོངས་པ་ལས་ཐེག་པ་གསུམ་ཆར་གྲོལ་བའི་འབྲས་བུ་དེ་ཉོན་མོངས་པ་ལས་གྲོལ་བར་མཚུངས་པ་ཡིན་སོང་དུས་ཨ་ནི་མཚུངས་ཕྱིར་ནི་ཨ་ནི་ག་རེ་ཟེར་ན་ཐེག་པ་གཅིག་ཏུ་བཤད་པ་རེད་ཟེར། རྒྱུ་མཚན་གསུམ་བྱས། ད་ད་དུང་ག་རེ་ཟེར་ན་རིགས་ནི་ཐ་དད་ཕྱིར་ཟེར་ཏེ། ད་དུང་འདི་ཡོད་རེད་ཟེར། རྒྱུ་ལ་ཐེག་པ་བྱས་ནས་ཡང་ནི་ད་ལྟ་ཐེག་པ་གཅིག་ཏུ་གསུངས་པ་རེད། རྒྱུ་ལ་དགོངས་གཞི་རྒྱུ་གཅིག་ཡིན་སོང་། རྒྱུ་ལ་དགོངས་ནས་ཡང་ནི་འདི་གསུངས་པ་རེད་ཟེར། འདི་ག་འདྲས་ཡོད་རེད་ཟེར་ལབ་དུས་ག་ལ་ཡ། ཉན་རང་གི་རིགས་མ་ཡིན་པ་ཁ་ཤས་ཅིག་གིས་ག་འདྲས་ཡོད་རེད་ཟེར་ལབ་དུས་ག་ལ། ཉན་ཐོས་དང་པོ་ཉན་ཐོས་ཀྱི་ལམ་ལ་ཞུགས། ཨ་ནི་དེ་ནས་ཕྱིས་ཉན་ཐོས་ཀྱི་ལམ་གཡུགས་བྱས་ཐེག་པ་ཆེན་པོ་ལམ་ལ་ཞུགས་ནས་ཨ་ནི་ཐེག་ཆེན་གྱི་འབྲས་བུ་ཐོབ་རྒྱུ་ཡོད་རེད་ཟེར། དེ་ཡིན་སོང་དུས་དང་པོ་རིགས་ཐ་དད་པ་ཡིན་ན་ཡང་འབྲས་བུ་གཅིག་ཐོབ་པ་ཡིན་པ་ཡིན་སོང་དུས་རིགས་ཐ་དད་ཀྱི་རྒྱུར་འབྲས་བུ་རིགས་ཐ་དད་པ་ཡིན་ན་ཡང་འབྲས་བུ་ཐོབ་བྱ་འབྲས་བུ་གཅིག་ཐོབ་པ་ཡིན་སོང་དུས་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་ག་རེ་ཟེར་ན་འདི་ཡོད་རེད། ད་ལྟ་དང་པོ་ཉན་རང་ལ་ཞུགས། དེ་ཉན་རང་གི་ལམ་དེ་བློས་བཏང་། དེ་ནི་ཐེག་པ་ཆེན་པོ་ལ་ཞུགས། དེ་ནི་ཐེག་པ་ཆེན་པོའི་འབྲས་བུ་ཐོབ་དུས་ཚོ་ཨ་ནི་རྒྱུ་རིགས་ཐ་དད་པ་དང་པོ་བྱུང་བ་ཡིན་ན་ཡང་ཨ་ནི་དང་པོ་ཐོབ་བྱ་འབྲས་བུ་དེ་གཅིག་ཡིན་སོང་དུས་དེ་ལ་དགོངས་ནས་ཡང་ཐེག་པ་གཅིག་གསུངས་ཀྱི་རེད། བསམ་གཉིས་ཟེར་དེ་བསམ་པ་གཉིས་ཟེར་རེད་ཟེར། ཨ་ནི་བསམ་པ་གཉིས་ལ་དགོངས་ནས་ཡང་ནི་ཐེག་པ་གཅིག་ཏུ་གསུངས་པ་རེད་ཟེར། ག་རེ་རེད་ཟེར་ན་སངས་རྒྱས་ཀྱི་སེམས་ཅན་དང་། ཐམས་ཅད་རོ། སེམས་ཅན་དང་བདག་གཞན་སེམས་ཅན་ཐམས་ཅད་ད་མཉམ་པ་ཉིད་དུ་རོ། ཐ་མི་དད་པར་དགོངས་པའི་དགོངས་པ་མཐར་ཐུག་བདག་གཞན་སེམས་ཅན་ཐམས་ཅད་མཉམ་ཉིད་དུ་དགོངས་པའི་དགོངས་པ་མཐར་ཐུག་དེ་སངས་རྒྱས་ཀྱིས་བརྙེས་སོང་བ་རེད་ཟེར་རེད། དེ་དང་གཅིག་བྱས། ཨ་ནི་ད་ལྟ་ཉན་ཐོས་ཀྱི་ད་ལྟ་རིགས་སུ་ངེས་པ་ཁ་ཤས་ཤིག་གིས་སྔོན་མ་ག་རེ་བྱེད་ཀྱི་རེད་ཟེར་ན། སྔོན་མ་དང་པོ་ཐེག་ཆེན་གྱི་ལམ་ལ་ཁོ་འཛུལ། ཁོ་རླུང་རྟ་མ་རྒྱུག་ཅིང་ཐེག་ཆེན་ལམ་ཁོ་ལ་འཛུལ། དེ་ནས་འཛུལ་བྱས་ནས་ཨ་ནི་ཐེག་ཆེན་ལམ་ལ་ཏོག་ཙམ་ཁོ་སློབ་སྦྱོང་བྱས། དེ་ཕྱིས་ཁོ་རང་གི་ཐེག་ཆེན་ལམ་དེ་གཡུག་བྱས་ནས་སོང་ཉན་ཐོས་ཁོ་རང་གི་ལམ་ལ་ཞུགས་འགྲོ་གི་རེད། ཞུགས་འགྲོ་དུས་སྐབས་ལ་ཡ་ཨ་ནི་སྔོན་མ་ཁོ་རང་ཐེག་ཆེན་གྱི་ལམ་ལ་ཞུགས་པ་དང་སངས་རྒྱས་ཀྱི་མཐུ་ཡི་སྒོ་ནས་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་བདག་གཞན་ཐ་མི་དད་པ་བདག་གཞན་མཉམ་པ་ཉིད་ཀྱི་དགོངས་པ་ཏོག་ཙམ་རྙེད་ཡོང་གི་རེད་ཟེར་ཁོ་ལ། ད་རྙེད་ཡོང་བ་ཡིན་སོང་དུས་བདག་གཞན་མཉམ་ཉིད་ཀྱི་དགོངས་པ་ཏོག་ཙམ་རྙེད་ཡོང་བ་ཡིན་སོང་དུས་ད་སངས་རྒྱས་ཀྱིས་རྙེད་པ་དང་ཁོ་ལ་རྙེད་པ་དང་འདྲ་བོ་འདྲ་བོ་ཡོང་གི་ཡོད་རེད་ཁོ་གཉིས་ཀྱི་རེད་བ། ཨོ་ད་དེ་འདྲའི་གི་བསམ་པ་གཉིས་ལ་དགོངས་ནས་ཡང་ནི་ཨ་ནི་ཐེག་པ་གཅིག་ཟེར་གསུངས་པ་རེད། ད་བསམ་པ་འདྲ་བོ་འདྲ་བོ་ཅིག་ཡོད་པ་ཡིན་སོང་དུས་དེ་འདྲའི་ལ་དགོངས་ནས་ཡང་ནི་མཐར་ཐུག་ཐེག་པ་གཅིག་ཟེར་གསུངས་པ་རེད་ཟེར། བསམ་གཉིས་ཐོབ་ཕྱིར་ཟེར། སྤྲུལ་པའི་ཕྱིར་ཟེར། དེ་ནི་ཁ་ཤས་ཀྱི་སྤྲུལ་པའི་སྒོ་ནས་ཡང་འདྲ་བོ་འདྲ་བོ་ཡོད་རེད་ཟེར་རེད། ག་རེ་ཟེར་ན། སངས་རྒྱས་དེ་ཚོ་ཉན་ཐོས་དེ་ཚོ་འདུལ་ཡ་ཡི་དོན་དག་ལ་སངས་རྒྱས་ཉན་ཐོས་ཀྱི་གཟུགས་སུ་སྤྲུལ་བྱས། ཨ་ནི་ཉན་ཐོས་ཁོ་རང་གི་རྟེན་ལ་ད་ཉན་ཐོས་ཀྱི་གཟུགས་སུ་སྤྲུལ། ཉན་ཐོས་ག་རེ་བྱེད་ཀྱི་ཡོད་ན་བྱེད་བྱས། ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་གྱི་ཡོད་རེད་ཟེར། ཉན་ཐོས་ཀྱི་ད་གང་ལྟར་ཉན་ཐོས་ཁོ་རང་ནང་བཞིན་བྱས་ནས་འབྲས་བུ་མཐར་ཐུག་ཐོབ་པའི་ཚུལ་བསྟན་གྱི་ཡོད་རེད་ཟེར། དེ་འདྲའི་གི་སྤྲུལ་པ་སྤྲུལ་བའི་ཕྱིར་ན་ཡང་ནི་དེ་འདྲའི་ལ་དགོངས་ནས་ད་སངས་རྒྱས་དེ་ཉན་ཐོས་སུ་སྤྲུལ། ཉན་ཐོས་ཁོ་རང་དང་གཅིག་པ་གཅིག་རྐྱང་འབྲས་བུ་ཐོབ་རྒྱུ་ཡོད་པ་དེ་འདྲ་བསྟན་པ་ཡིན་སོང་དུས་དེ་ལ་དགོངས་ནས་ཡང་ནི་ཐེག་པ་གཅིག་ཟེར་གསུངས་པ་རེད་ཟེར། མཐར་ཐུག་གཅིག་ནི་ཡང་བདུན་པ་དེ་རེད། མཐར་ཐུག་གཅིག་ནི་ཐེག་གཅིག་ཟེར། བགྲོད་བྱ་མཐར་ཐུག་པ་དེ་ལ་རེད་བ། ད་བགྲོད་བྱ་མཐར་ཐུག་པ་ལ་ཨ་ནི་ཐེག་པ་ཟེར་ནས་མིང་བཏགས་ནས་དཔེར་ན་རེད་བ། ད་བགྲོད་བྱ་མཐར་ཐུག་པ་དེ་སུ་རེད་ཟེར་ན་སངས་རྒྱས་དེ་རེད་བ། སངས་རྒྱས་ལས་ཆེ་བ་ཡོན་ཏན་ཅིག་ཡོད་མ་རེད་བ། ཡོན་ཏན་མཐར་ཐུག་པ་དེ། འོ་དེ་ཡིན་སོང་དུས་བགྲོད་བྱ་མཐར་ཐུག་པ་ལ་ཐེག་པ་ཟེར་མིང་བཏགས་བྱས། ད་བགྲོད་བྱ་མཐར་ཐུག་པ་དེ་སུ་རེད་ཟེར་ན་སངས་རྒྱས་དེ་ཡིན་སོང་དུས་དེ་ལས་དགོངས་ནས་ཡང་ནི་ཐེག་པ་གཅིག་ཟེར་གསུངས་པ་རེད་མ་གཏོགས་དགོངས་གཞི་དེ་འདྲ་ལས་དགོངས་ནས་དགོངས་གསུངས་པ་ངོ་མ་ཐེག་པ་མཐར་ཐུག་ཐེག་པ་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐེག་པ་གཅིག་ཏུ་གསུངས་པ་མ་རེད་སོ། ད་གང་ལྟར་རྒྱུ་མཚན་བདུན་གསུངས་འདུག་ད་ལྟ་བགྲོད་པར་བྱ་བ་ཆོས་ཀྱི་དབྱིངས་གཅིག་ཡིན་པའི་རྒྱུ་མཚན་གྱིས་ཐེག་པ་གཅིག་གསུངས་པ། འགྲོ་བ་པོ་གང་ཟག་བདག་མེད་པ་ཡིན་པར་མཚུངས་པའི་རྒྱུ་མཚན་གྱིས་ཐེག་པ་གཅིག་གསུངས་པ། གྲོལ་བ་འབྲས་བུ་ཉོན་མོངས་ལས་གྲོལ་བར་མཚུངས་པ་ཡིན་གསུངས་རྒྱུ་ཐེག་པ་གསུམ་གསུངས་པ། རྒྱུ་མཚན་གསུམ་བྱས། རིགས་ཐ་དད་པར་མཚུངས་པ། རིགས་ཐ་དད་པ་མཚུངས་པ་ཟེར་ཏེ། རིགས་ཐ་དད་པ་ཡིན་ན་ཡང་ནི་ཨ་ནི་འབྲས་བུ་གཅིག་ཐོབ་པ་ཡིན་པའི་རྒྱུ་མཚན་གྱིས་ཐེག་པ་གཅིག་ཏུ་གསུངས་པ། ཨ་ནི་བསམ་གཉིས་ཟེར་ཏེ། ཨ་ནི་བསམ་པ་བདག་གཞན་མཉམ་པ་གཉིས། སངས་རྒྱས་དང་ནི། ད་ལྟ་ཉན་ཐོས་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་ཉན་ཐོས་ལམ་ལ་ཞུགས་པ་དེ་ཚོ་གཉིས་ཀ་ཡང་བསམ་གཉིས་བདག་གཞན་མཉམ་པའི་གི་སེམས་ཐོབ་པ་ཡིན་པའི་རྒྱུ། བདག་གཞན་མཉམ་པའི་སེམས་ཐོབ་པའི་རྒྱུ་མཚན་གྱིས་ཨ་ནི་ཐེག་པ་གཅིག་ཏུ་གསུངས་པ། སངས་རྒྱས་དེ་ཉན་ཐོས་ཀྱི་གཟུགས་སུ་སྤྲུལ་ནས་ཉན་ཐོས་ཀྱི་མྱ་ངན་ལས་འདས་པའི་ཉན་ཐོས་ཀྱི་འབྲས་བུ་ཐོབ་པ་བསྟན་གྱི་ཡོད་པ་ཡིན་སོང་དུས་དེའི་སྒོ་ནས་ཐེག་པ་གཅིག་ཏུ་གསུངས་པ། མཐར་ཐུག་པ་ལ་ཐེག་པ་བྱས་ནས་མཐར་ཐུག་གི་ཐོབ་བྱ་དེ་གཅིག་ཡིན་སོང་དུས་ཨ་ནི་ད་ལྟ་ཐོབ་བྱ་མཐར་ཐུག་པ་དེ་སངས་རྒྱས་ཀྱི་ཐེག་པ་དེ་ཡིན་སོང་དུས་སངས་རྒྱས་དེ་ཡིན་སོང་དུས་ཨ་ནི་མཐར་ཐུག་བྱས་ནས་ཐེག་པ་གཅིག་ཡིན་གསུངས་པ་རེད། དེ་ཚོ་རྒྱུ་མཚན་བདུན་གྱི་སྒོ་ནས་དགོངས་གཞི་འདི་ཚོ་ལ་རྒྱུན་ལ་བདུན་ལ་དགོངས་ནས་ཐེག་པ་གཅིག་ཏུ་གསུངས་པ་རེད་གསུངས་པ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། དང་པོ་དགོངས་གཞི་དེ་རེད། ད་གཉིས་པ་དགོས་པ་ཟེར་དེ་རེད། ཨ་ནི་དགོས་པ་ག་རེ་ཟེར་ན། ཁ་ཅིག་བདག་ནི་དྲང་ཕྱིར་དང་། གཞན་དག་ཡང་དག་གཟུང་བའི་ཕྱིར། སངས་རྒྱས། རྫོགས་པའི་སངས་རྒྱས་རྣམས་ཉིད་ནི། མ་ཉེས་རྣམས་ལ་ཐེག་གཅིག་ཞེས་ཟེར་དེ་རེད། ཁ་ཅིག་དྲང་བའི་ཕྱིར་དང་ནི་ཟེར་ཏེ། ད་ཉན་རང་རིགས་མ་ངེས་པ་ཁ་ཅིག་ཟེར་རེད། དྲང་བའི་ཕྱིར་ཟེར་ན་ཐེག་ཆེན་ལ་དྲང་བའི་ཕྱིར་དུ་ཐེག་པ་གཅིག་གསུངས་པ་རེད་མ་གཏོགས་དགོས་པ་དེ་ཚོ་ལ་རྒྱུ་མི་རྒྱུ་མཚན་ཐེག་པ་གཅིག་ཡིན་པའི་རྒྱུ་མཚན་གྱིས་ཐེག་པ་གཅིག་གསུངས་པ་མ་རེད། རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་གཞན་དག་ཡང་དག་གཟུང་བའི་ཕྱིར་ཟེར། ད་ཐེག་ཆེན་གྱི་རིགས་མ་ངེས་གཞན་དག་ཐེག་ཆེན་ལས་ཉམས་ཀྱི་ཉན་རང་ལ་ཕར་འཛུལ་ཡ་ཉེན་ཁ་ཡོད་རེད་བ། དེ་ཚོ་ཐེག་ཆེན་གྱི་ལམ་ལ་ཡང་དག་པར་གཟུང་བའི་ཕྱིར་དུ་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི། ཨ་ནི། གཙོ་བོ་དགོངས་ས་དེ་ག་རེ་རེད་ཟེར་ན་ཉན་ཐོས་རིགས་མ་ངེས་པ་དང་ཐེག་ཆེན་རིགས་མ་ངེས་པ་རྣམས་ལ་དགོངས་ནས། ཨ་ནི། ཐེག་པ་གཅིག་ཏུ་བཤད་པ་རེད་མ་གཏོགས་ཐེག་པ་གཅིག་ཡིན་པའི་རྒྱུ་མཚན་གྱིས་བཤད་པ་མ་རེད་ཟེར། ད་དགོས་པ་དེ་ཚོ་ཡོད་རེད་ཟེར། ད་ཉན་ཐོས་ཀྱི་རིགས་མ་ངེས་པ་ཁ་ཅིག་ཐེག་པ་ཆེན་པོ་ལ་དྲང་བ་དང་ཐེག་ཆེན་རིགས་མ་ངེས་པ་ཁ་ཅིག་ཐེག་ཆེན་གྱི་ལམ་ལས་ཉམས་པར་ཡང་དག་པར་གཟུང་བའི་ཕྱིར་དུ་ཨ་ནི། དེ་འདྲའི་རིགས་མ་ངེས་པ་གཉིས་ལ་དགོངས་ནས་ཐེག་པ་གཅིག་ཏུ་གསུངས་པ་རེད་ཟེར། དགོས་པ་དེ་རེད་ཟེར། གསུམ་པ་རིགས་མ་ངེས་པའི་དབྱེ་བ་ཟེར་བ་རེད། དེ་ལ་ཉན་ཐོས་ཀྱི་རིགས་མ་ངེས་པའི་དབྱེ་བ་དང་ནི་དེ། དེ་དག་གི་ཁྱད་པར་གྱི་ཆོས་ལ་དཔྱད་པ་བཅས་ཡོད་པའི་ནང་ནས་དང་པོ་ཉན་ཐོས་ཀྱི་རིགས་མ་ངེས་པའི་དབྱེ་བ་ཟེར་དེ་རེད། ཉན་ཐོས་མ་ངེས་རྣམ་ངེས་ཏེ། ཐེག་དོན་མཐོང་དང་མ་མཐོང་བའོ། དོན་མཐོང་འདོད་ཆགས་བྲལ་བ་དང་། འདོད་ཆགས་བྲལ་མིན་འདི་དམན་པའོ་ཟེར་ཏེ། ད་ཉན་ཐོས་རིགས་མ་ངེས་པ་དེ་ལ་ག་རེ་ཟེར་ན་རྣམ་པ་གཉིས་ཡོད་རེད་ཟེར། ད་འདིའི་སྐབས་སུ་སྤྱིར་བཏང་གི་འགྲེལ་པའི་ནང་ལོགས་ལ་ཡ་དོགས་སློང་བྱས་འདུག་ཨ། ཉན་ཐོས་ཀྱི་རིགས་མ་ངེས་པ་ན་དང་པོ་ཉིད་ནས་ཐེག་ཆེན་ལ་ག་རེ་ཀྱང་དགོངས་ཀྱི་མ་རེད་པས་ལབ་དུས་ག་ལ་ཡང་འདི་དེ་ལན་བྱུང་། ཉན་ཐོས་ཀྱི་རིགས་མ་ངེས་པ་དེ་ལ་ཡང་སྤྱིར་བཏང་རྣམ་པ་གཉིས་ཡོད་རེད། ཨ་ནི། ཐེག་དོན་མཐོང་དང་མ་མཐོང་བའོ། ཨ་ནི་ཐེག་པའི་གི་དོན་ཟེར་ནི་བདེན་པ་མཐོང་དང་མ་མཐོང་ཟེར་བ་རེད། བདེན་པ་མངོན་སུམ་དུ་མཐོང་བ་དང་ནི་མ་མཐོང་བ་ཟེར་ནི་གཉིས་ཡོད་རེད་ཟེར། ཐེག་དོན་མཐོང་དང་མ་མཐོང་བའོ། ད་དཔེར་ན་མོས་སྤྱོད་ལ་གནས་པ་དེ་ཚོ་ཉན་ཐོས་དེ་ཚོ་བདེན་པ་མ་མཐོང་བ་བྱས། ཨ་ནི་ད་མཐོང་ལམ་ཐོབ་ཟིན་པ་ཚོ་བདེན་པ་མཐོང་བ་བྱས་བ། དེ་འདྲ་གི་བདེན་པ་མཐོང་བ་དང་མ་མཐོང་བ་རྣམ་པ་གཉིས་ཡོད་རེད། བདེན་པ་མཐོང་བ་དེ་ཡང་བདེན་པའི་དོན་མཐོང་བ་དེ་ཡང་ནི་ག་རེ་ཡོད་རེད་ཟེར་ན་འདོད་ཆགས་བྲལ་བ་དང་འདོད་ཆགས་བྲལ་བ་མིན་པ་གཉིས་ཡོད་རེད་ཟེར། དཔེར་ན། འདོད་པ་ལ་འདོད་ཆགས་བྲལ་བ། ཕྱིར་མི་འོང་བ་ལྟ་བུ། འདོད་ཆགས་ལ་འདོད་ཆགས་བྲལ་བ་མ་ཡིན་པ་རྒྱུན་ཞུགས་ཕྱིར་འོང་ལྟ་བུ་ཅིག་འོ་ད་དེ་འདྲས་ཀྱི་གཉིས་ཡོད་རེད་ཟེར། འདི་དམན་པའོ་ཟེར། འདི་གཉིས་ཐེག་ཆེན་ལམ་དུ་ད་འདི་ཚོ་ཐེག་ཆེན་ལམ་དུ་འཇུག་པ་དེ་ཚོ་དམན་པ་རེད། དམན་པ་རྒྱུ་མཚན་ག་རེ་ཟེར་ན་རྟོགས་པ་དེ་ཡ་རྟོགས་པ་དེ་འབུལ་བ་ཡོད་རེད་ཟེར་གི་འདུག་རྟོགས་པ་ག་ལེ་ག་ལེ་ག་ལེ་མ་གཏོགས་དོན་མཐོང་བ་དེ་ཐེག་ཆེན་ལམ་དུ་འཇུག་པ་ཡིན་ན་ཡང་པས་ཁོ་རྟོགས་པ་འབུལ་བོ་ཞིག་ཡོད་རེད་ཟེར། རྟོགས་པ་ག་ལེ་ག་ལེ་འགྲོ་མཁན་ཅིག་ད་དེ་འདྲས་ཡིན་སོང་དུས་དང་པོ་ག་རེ་བསྟན་པ་རེད་ཟེར་ལབ་དུས་སྐབས་ལ་ཉན་ཐོས་ཀྱི་རིགས་མ་ངེས་པའི་དབྱེ་བ་བཤད་པ་རེད། དེ་དག་གི་ཁྱད་པར་ཆོས་དཔྱད་པ་ཟེར་དེ་རེད། དེ་ལ་གསུམ། སྐྱེ་བ་ལེན་པའི་ཁྱད་པར། དམན་པར་འཇོག་པའི་ཁྱད་པར། འབྲས་བུ་ཐོབ་པའི་ཁྱད་པར་བཅས་ཡོད་པའི་ནང་ནས་དང་པོ་སྐྱེ་བ་ལེན་པའི་ཁྱད་པར་ཟེར་བ་དེ་རེད། དེ་ཉིད་འཕགས་པའི་ལམ་འདོད་པས། སྲིད་པ་རྟག་ཏུ་འགྱུར་བའི་ཕྱིར། བསམ་གྱིས་མི་ཁྱབ་འགྱུར་བ་ཡི། སྐྱེ་བ་དང་ནི་ཡང་དག་ལྡན། གཅིག་ནི་སྨོན་ལམ་དབང་གིས་ན། སྐྱེ་བ་རབ་ཏུ་འགྲུབ་པར་བྱེད། ཅིག་ཤོས་ཕྱིར་མི་འོང་དང་། ལྡན་ཅིག་སྤྲུལ་པས་རབ་ཏུ་འགྲུབ་ཟེར་ཡ་དེ་བར་དུ་རེད། དེ་ཉིད་འཕགས་པའི་ལམ་ཐོབ་པས། ད་དེ་འདྲས་ཀྱི། བདེན་མཐོང་འདོད་ཆགས་དང་བྲལ་བ་དང་མ་བྲལ་བ་གཉིས་ཡོད་རེད་བ། མཐོང་ལམ་ཐོབ་ཚར་ཀྱོག་གི་འདོད་ཆགས་དང་འདོད་པ་ལ་འདོད་ཆགས་བྲལ་བ་དང་མ་བྲལ་བ་གཉིས་ཡོད་རེད། དེ་འདྲའི་གཉིས་དེ་འཕགས་པའི་ལམ་ཐོབ་པས། འཕགས་ལམ་ཐོབ་སོང་བ་ར། འཕགས་ལམ་ཐོབ་སྟེ་སྲིད་པ་རྟག་ཏུ་ཡ། ད་དེ་འདྲའི་དེ་སྲིད་པ་དུ་སྐྱེ་གི་རེད། ད་སྲིད་པ་དུ་འགྱུར་གི་རེད། ད་སྲིད་པར་འགྱུར་བ་ལ་ནི་ར་སྲིད་པ་དུ་སྐྱེ་གི་ཡོད་རེད། སྐྱེ་ཡ་དེ་ག་རེ་ལ་སྐྱེ་ནས་འགྱུར་གི་རེད་ཟེར་ལབ་དུས་ག་ལ་ཡ་ང་རང་ཚོ་འགྲེལ་པའི་ནང་ལོགས་ད་འདི་འགྲེལ་པའི་དོན་ཚོ་བཤད་སྟངས་ཁ་ཤས་ཁ་ཤས་མ་འདྲ་བ་འདུག་ད་ལྟ་ང་རང་ཚོ་འགྲེལ་པའི་བཤད་དུས་ག་ལ་ག་རེ་གསུངས་ཡོང་འདུག་ཟེར་ན་སྲིད་པ་རྟག་ཏུ་འགྱུར་བའི་ཕྱིར་ཟེར་ལབ་དུས་སྐབས་སུ་སྲིད་པ་དེ་ལ་འགྱུར་ཡང་དེ་ལ་གཉིས་བཤད་ཡོང་འདུག་ར་བ། གཅིག་དེ་དཔེར་ན་འདོད་ཆགས་ལ། དཔེར་ན་འདོད་ཁམས་ལ་མར་འགྱུར་ཡ་འདྲ་བོ་ཞིག་ཡིན་ན། ཨ་ནི་སྲིད་པ་ལ་འགྱུར་ཡ་དེ་གཉིས་ཡོང་གི་རེད། གཅིག་དེ་ཉོན་མོངས་པ་དབང་གིས་འགྱུར་དགོས་རེད། གཅིག་དེ་སྙིང་རྗེ་ཆེན་པོ་དག་གིས་སྲིད་པ་ཐོག་ཏུ་འགྱུར་བའི་རྒྱུ་གཉིས་ཤིག་ཡོང་གི་རེད་གསུངས་རེད། སྲིད་པ་ཐོག་ཏུ་འགྱུར་གཉིས་ལ་བརྟེན་ནས་སྲིད་པ་ཐོག་ཏུ་འགྱུར་བའི་ཕྱིར་འགྱུར་གྱི་རེད་གསུངས་རེད། རེད། སྲིད་པ་ཐོག་ཏུ་འགྱུར་བའི་ཕྱིར། སྲིད་པ་ཐོག་ཏུ་འགྱུར། སྲིད་པ་ཐོག་ཏུ་འགྱུར་བའི་ཕྱིར། བསམ་གྱིས་མི་ཁྱབ་འགྱུར་བ་རེད། སྐྱེ་བ་དང་ནི་ཡང་དག་དེ་ནི་ཟེར། ད་དེ་འདྲས་ཀྱི། ད་དེ་འདྲས་ཀྱི་གཉིས་ཡོང་རེད་བ། གཅིག་དེ་ག་རེ་རེད་ཟེར་ན། ཉོན་མོངས་པའི་སྒོ་ནས་འགྱུར་ཡོང་གི་རེད་ཟེར། འདོད་ཆགས་དང་། འདོད་པ་ལ་འདོད་ཆགས་དང་མ་བྲལ་བ་དེ་ཚོ་འདོད་ཆགས་ག་ཚོད་སྤངས་པ་ཡིན་ན་ཡང་ཉོན་མོངས་པ་ལྷག་མ་ཡི་སྒོ་ནས་འགྱུར་ཡོང་གི་རེད། གཅིག་དེ་ནི་སྙིང་རྗེ་ཆེན་པོ་དང་ནི་འགྱུར་གྱི་རེད། དེ་འདྲས་ཀྱི་བསམ་གྱིས་མི་ཁྱབ་པའི་འགྱུར་ཡོང་། སྲིད་པ་ལ་ཡང་ནས་ཡང་དུ་སྐྱེ་བ་འགྱུར་བ། སྐྱེ་བ་བསམ་གྱིས་མི་ཁྱབ་པའི་སྒོ་ནས་སྐྱེ་བ་འགྱུར་ཡོང་གི་རེད། འགྱུར་ཡས་ཀྱི་བསམ་གྱིས་མི་ཁྱབ་པ་ཡང་ནས་ཡང་དུ་སྐྱེ་བ་དེ་འདྲས་ཀྱི་ཡང་དག་པ་ལྡན། བསམ་གྱིས་མི་ཁྱབ་པར་འགྱུར་བ་ཡི་སྐྱེ་བ་ཡང་དག་པ་ལྡན་པ་རེད། ད་འདི་སྐྱེ་བ་དེ་གཅིག་ནི་སྨོན་ལམ་དབང་གིས་ན་སྐྱེ་བ་རབ་ཏུ་འགྲུབ་པར་བྱེད། ད་གཉིས་ད་ལྟ་སྐྱེ་བ་འགྱུར་ཡ་དེ་ཤེས་ཡོང་འདུག་བ། ད་འདི་རེད། གཅིག་ནི་ཟེར་རེད། འདོད་པ་ལ་འདོད་ཆགས་ཀྱིས་མ་བྲལ་བ་དེ་ཚོ་ག་རེ་རེད་ཟེར་ན་སྨོན་ལམ་གྱི་དབང་གིས་ན་སྐྱེ་བ་རབ་ཏུ་འགྲུབ་པར་བྱེད། སྨོན་ལམ་གྱི་དབང་གིས་གོང་དུ་ཁམས་གསུམ་འཁོར་བ་ལ་སྐྱེ་བ་དུ་སྐྱེ་བར་བྱེད་ཀྱི་རེད། གཅིག་ད་ཉན་ཐོས་ཀྱི་སྔོན་མ་ཉན་ཐོས་ལམ་ལ་ཞུགས་ཀྱོག་ཅིག་ཡོད་རེད་བ། འདོད་ཆགས་དང་བྲལ་བ་ཞིག་ཡོད་རེད་བ། དེ་ག་རེ་ཟེར་ན་གཅིག་ཤེས་ཕྱིར་མི་འོང་བ་དང་། གཅིག་ཤེས་ཕྱིར་མི་འོང་བ་དུ་ཐོབ་ཚར་བ་དེ་ཚོ་ཟེར་བས་བསམ་གཏན་ལྡན་ཕྱིར་ཟེར། བསམ་གཏན་ཐོབ་ཚར་བ་ཡིན་སོང་དུས་སྤྲུལ་པས་བསམ་གཏན་དེ་སྟོབས་ཀྱིས་སྤྲུལ་པ་སྤྲུལ་བྱས་ནས་ཟེར་བས་ཨ་ནི་རབ་ཏུ་འགྲུབ་ཟེར་ཏེ་ཨ་ནི་སེམས་ཅན་གྱི་དོན་དུ་ཨ་ནི་སྐྱེ་བ་རབ་ཏུ་འགྲུབ་ཡོང་གི་རེད་ཟེར་བས། སྐྱེ་བ་རབ་ཏུ་འགྲུབ་ཡོང་གི་རེད་ཟེར། ད་འདི་ཚོ་ག་རེ་བཤད་པ་རེད་ཟེར་ན་འདི་གཙོ་བོ་འདི་བཤད་ཡོང་གི་འདུག་བ། ད་ལྟ་སྔོན་མ་དམན་ལམ་སྔོན་སོང་འདྲ་བོ་དེ་རེད། ང་རང་ཚོ་ད་ཤེར་ཕྱིན་ཆོས་སྐོར་འདྲ་བོ་བྱས་ན་དམན་ལམ་སྔོན་སོང་དེ་ཚོ་རེད་བ། དམན་ལམ་སྔོན་སོང་དེ་ཚོ་དམན་པའི་ལམ་སྔོན་སོང་དེ་ཚོ་དེ་འདྲའི་ག་འདྲས་ཅིག་ཁམས་གསུམ་འཁོར་བ་ལ་སྐྱེ་བ་ག་འདྲས་ཅིག་ལེན་གྱི་རེད་ལབ་དུས་སྐབས་ལ་ཡང་ལེན་སྟངས་དེ་ཚོ་འདི་ལ་ཤར་ཡོང་གི་འདུག་བ། དེ་ཉིད་འཕགས་པའི་ལམ་ཐོབ་པ། འཕགས་པའི་ལམ་ཐོབ་པ་དེ་ཚོ་ད་དེ་འདྲའི་དམན་ལམ་སྔོན་སོང་བ་དེ་ཚོ་སྲིད་པ་ཐོག་ཏུ་འགྱུར་བའི་ཕྱིར། ད་སྲིད་པ་ཐོག་ཏུ་སྐྱེ་བ་འགྱུར་ཡས་དེ་ཨ་ནི་གང་ལྟར་ཉོན་མོངས་པ་དང་འདི་ལབ་ན་ཡང་འདྲ། སྙིང་རྗེ་ལབ་པ་ཡིན་འདྲ། གང་ལྟར་སྨོན་ལམ་དང་སྙིང་རྗེ་ལབ་པ་ཡིན་ན་འདྲ། གང་ལྟར་དེ་འདྲའི་སྒོ་ནས་བསམ་གྱིས་མི་ཁྱབ་པའི་འགྱུར་བ་ཡི་སྐྱེ་བ་དང་ཡང་ལྡན་པ་ལྡན་གྱི་རེད། ད་གོང་དུ་ཉོན་མོངས་པ་ལྷག་མ་དང་ནི་ཨ་ནི་སྙིང་རྗེའི་སྟོབས་ཀྱིས་བསམ་གྱིས་མི་ཁྱབ་པ་ཡི་འགྱུར་བ་ཡི་སྐྱེ་བ་ཡང་དག་པ་ལྡན་གྱི་རེད། ད་འོག་ཏུ་བཤད་ཡོང་དུས་སྐབས་ལ་ག་རེ་ཟེར་ན་གཅིག་ལས་སྨོན་ལམ་དབང་གིས་ན་སྐྱེ་བ་རབ་ཏུ་འགྲུབ་པར་བྱེད། འདོད་པ་ལ་འདོད་ཆགས་དང་མ་བྲལ་བ་དེ་ཚོ་སྨོན་ལམ་གྱི་དབང་གིས་སྐྱེ་བ་རབ་ཏུ་འགྲུབ་པར་བྱེད་ཀྱི་རེད། འདོད་པ་ལ་འདོད་ཆགས་དང་བྲལ་སོང་བ་གཅིག་ཤེས་ཕྱིར་མི་འོང་བ་དེ་ཚོ་ག་རེ་ཟེར་ན་ཕྱིར་མི་འོང་བ་སྔོན་སོང་འདྲ་བོ་རེད་བ། དེ་ཚོ་བསམ་གཏན་དང་ལྡན་པའི་ཕྱིར་ན་བསམ་གཏན་གྱི་སྟོབས་ཀྱིས་སྤྲུལ་བྱས་ནས་རེད་བ། ཨ་ནི་ག་རེ་ཟེར་ན་སེམས་ཅན་གྱི་དོན་རབ་ཏུ་འགྲུབ་པར་བྱེད་ཀྱི་རེད་ཟེར་ཡ་དེ་གོང་དུ་རེད། དེ་ག་རེ་ཟེར། སྐྱེ་བ་ལེན་པའི་ཁྱད་པར་ཟེར། དམན་པ་འཇོག་པའི་རྒྱུ་མཚན་ཟེར་ཡ་དེ། དེ་ཉིད་ཡང་དང་ཡང་དུ་ནི། རང་སེམས་ཀུན་ཏུ་འབྱུང་ལྡན་པས། མྱ་ངན་འདས་ལ་མངོན་དགའ་བར་བྱེད། རྟོགས་པ་འབུལ་བ་ཡིན་པར། ད་ཁོ་ཚོ་རྟོགས་པ་འབུལ་གྱི་རེད་ཟེར་ལབ་པ་རེད་བ། དེ་ཚོ་རྟོགས་པ་འབུལ་བ་ཐེག་ཆེན་ལམ་དུ་ཞུགས་པ་ཡིན་ན་ཡང་རྟོགས་པ་འབུལ་གྱི་རེད། རྟོགས་པ་དེ་མྱུར་པོ་ཞེ་དྲག་ཡོད་མ་རེད། ག་ལེ་ག་ལེ་ཡོད་རེད་ལབ་པ་རེད་བ། ད་དེ་རེད། བདེན་མཐོང་ད་དམན་ལམ་དེ་འདོད་ཆགས་དང་འདོད་པ་ལ་འདོད་ཆགས་བྲལ་བ་དང་མ་བྲལ་བའི་བདེན་མཐོང་གཉིས་ཡོད་རེད་བ། དེ་ཉིད་ཡང་དང་ཡང་དུ་ནི་ཐེག་ཆེན་ལམ་དུ་ཞུགས་པ་ཚར་བ་ཡིན་ན་ཡང་ཡང་དང་ཡང་དུ་རང་སེམས་ཀུན་ཏུ་འབྱུང་ལྡན་པས། རང་གི་སེམས་ད། རང་ཉིད་ཞི་བདེ་དོན་གཉེར་གྱི་ཀུན་སློང་གི་བསམ་བློ་དེ་ཀུན་ཏུ་འབྱུང་སྟེ་ཡང་ནས་ཡང་དུ་རང་གི་སེམས་ལ་སླེབས་ཡོང་གི་ཡོད་ཟེར། ཁོ་ཐེག་པ་ཆེན་པོ་ཞུགས་པ་ཡིན་ན་སྔོན་མའི་གི་དེ་གོམས་ཆ་གི་སྟོབས་ཀྱིས་ཡང་རང་ཉིད་ཞི་བདེ་གི་དོན་གཉེར་གྱི་བསམ་བློ་དེ་ཡང་དང་ཡང་དུ་ཡོང་གི་ཡོད་པ་ཡིན་སོང་དུས་སུ་རེད། རང་སེམས་ཀུན་ཏུ་འབྱུང་ལྡན་པས། མྱ་ངན་འདས་ལ་མངོན་དགའ་བར་བྱེད། ད་གཙོ་བོ་དེ་མྱ་ངན་ལས་འདས་པ་ལ་དགའ་བོ་ཡོད་རེད་ཟེར། ཁོ་ཚོ་མྱ་ངན་འདས་ལ་མངོན་དགའ་བར་བྱེད། རྟོགས་པ་འབུལ་བ་ཡིན་པར་འདོད། ཨ་ནི་སངས་རྒྱས་སྒྲུབ་པ་ལ་ཁོ་ཚོ་རྟོགས་པ་འབུལ་ཟེར་ལབ་དགོས་རེད། ད་གང་ལྟར་པའི། གཞན་དོན་བྱེད་ཡ་ལ་སེམས་སྐྱོ། ཨ་ནི་མྱ་ངན་འདས་ཡ་ཡི་དོན་དུ་གཉེར། ད་དེ་འདྲའི་བྱས་རང་གི་སྔོན་མ་གི་དེ་རང་གཞན་ཞི་གཉེན་དོན་ཡ་གི་དོན་གཉེར་ཡོང་གི་སོང་དུས་ཡང་དང་ཡང་དུ་ནི་རང་སེམས་ཞི་བདེ་དོན་གཉེར་གྱི་བློ་ཀུན་ཏུ་འབྱུང་བ་དང་ཡང་དག་པ་དེ་ཡིན་སོང་དུས་མྱ་ངན་འདས་ལ་མངོན་པར་དགའ་བ་ཡིན་སོང་དུས་རྟོགས་པ་འབུལ་བ་ཡིན་པར་འདོད། རྟོགས་པ་འབུལ་བ་རེད་གསུངས། དེ་བར་ཆད་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ས་རེད། ད་ས་བཅད་དམན་པར་འཇོག་པའི་རྒྱུ་མཚན་ཟེར་ཏེ་འབྲས་བུ་ཐོབ་ཚུལ་གྱི་ཁྱད་པར་བཤད་པ་རེད། དོན་ཆེན་མ་ཡིན་དེ་སངས་རྒྱས། མེད་པར་སྐྱེས་ནས་སྤྲུལ་དོན་གཉེར། བསམ་གཏན་དོན་བརྩོན་དེར་སྐྱེས་ནས། བྱང་ཆུབ་དམ་པ་ཐོབ་པར་འགྱུར་ཟེར། ད་ག་རེ་ཟེར་ན་འདི་ནི་རིགས་ཅན་གསུམ་ཡ་རྒྱུ་ནི་སོ་སངས་རྒྱས་གོ་འཕང་ཐོབ་མཁན་འདི་མ་བཤད་ཡོང་གི་འདུག་ཨ། དོན་ཆེན་མ་ཡིན་དེ་སངས་རྒྱས་ཟེར། ད་འདི་ག་རེ། དོན་ཆེན་མ་ཡིན་དེ་སངས་རྒྱས་ཟེར་རེད། དོན་ཆེན་མ་ཡིན་ཟེར་དེ་ང་ཚོ་ཚོའི་འགྲེལ་པའི་ནང་ལོགས་ལ་ཡ། ཨ་ནི་སུ་ལ་འགྲེལ་པ་བརྒྱབ་ཡོང་དུས་སྐབས་སུ་འདི་ལ་བརྒྱབ་བཞག་འདུག་འཕགས་པ་སློབ་པ་འདོད་ཆགས་དང་། འདོད་པ་ལ་འདོད་ཆགས་དང་མ་བྲལ་བ་དེ་ཚོ་ཟེར་འདུག་འཕགས་པ་དོན་ཆེན་མ་ཡིན་ཟེར། འཕགས་པ་སློབ་པ་འདོད་ཆགས་དང་འདོད་པ་ལ་འདོད་ཆགས་བྲལ་བ་མ་སོང་འདུག་འདོད་པ་ལ་འདོད་ཆགས་དང་མ་བྲལ་བ་དེ་ཚོ་ཟེར་བརྒྱབ་ཡོང་འདུག་ཁ་ཤས་འདི་ག་རེ་ཟེར་ན་དོན་ཆེན་མ་ཡིན་ཟེར་དེ་བདེན་པ་མཐོང་བའི་དོན་མ་བྱས་པ་ཟེར་འདི་ལ་རྒྱག་དགོས་འདུག་རེད་བ། ད་གང་ལྟར་ཡང་ནི་འདི་གཏུག་བཞིན་ད་ང་གང་ལྟར་འདིའི་སྐབས་སུ་ལབ་ཡ་དེ་རྡོག་རྡོག་འདི་ག་རེ་འདུག་ཟེར་ལབ་དུས་སྐབས་ལ་ཡ་སྐྱེ་བ་གསུམ་བརྒྱུད་ནས་ཡར་འགྲོ་མཁན་དུ་ཤེས་ཡོང་འདུག་དོན་བྱེད་པ་མ་ཡིན། རིགས་ཅན་གསུམ་བརྒྱུད་ནས་ཡར་འགྲོ་མཁན་དེ་དོན་ཆེན་མ་ཡིན་ལབ་པ་ཡིན་འདྲ། གང་ལྟར་ འཕགས་པ་འདོད་པ་ལ་འདོད་ཆགས་དང་མ་བྲལ་བ་འགའ་ཞིག་ཨ་ནི་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་དང་པོ་ཨ་ནི་འདོད་ཆགས་དང་འདོད་པ་ལ་འདོད་ཆགས་དང་མ་བྲལ་བ་གང་སུ་མ་བྲལ་བ་དེ་ཚོ་ཨ་ནི་འཆི་འཕོས་ནས་ག་རེ་སྐྱེ་ཡོད་རེད། ག་བ་སྐྱེ་འགྲོ་གི་རེད་ཟེར་ན། ཨ་ནི་དང་པོ་འདོད་ཁམས་ཀྱི་ལྷར་སྐྱེ་འགྲོ་གི་རེད་ཟེར། དེའི་དུས་ན་ཁོ་ག་རེ་རེད་ཟེར་ན་ཉན་ཐོས་རེད་ཟེར། ཉན་ཐོས་བྱས། དེ་ནས་ཁོ་ཉན་ཐོས་དེ་དེ་ལ་ཡུན་རིང་པོ་མང་པོ་ཞིག་ལྷག་བསྡད་ཡོང་སོང་དུས་དེ་ག་བ་སྐྱེ་རེད་ཟེར་ན། དེ་ཐ་མ་ཁོ་མར་སྐྱེ་ཡོང་དུས་ག་ལ་དེ་སངས་རྒྱས་མེད་པར་སྐྱེས་ནས། ད་འཛམ་བུ་གླིང་ལ་སྐྱེ་བ་ཡིན་ན་ཡང་ནི་ཨ་ནི་སངས་རྒྱས་མེད་པ་བྱས། ཉན་ཐོས་ཡང་མེད་པ་བྱས། སངས་རྒྱས་མེད་པར་སྐྱེས་ནས། སངས་རྒྱས་མེད་པའི་ཞིང་དུ་སྐྱེས་ནས་དེ་ག་རེ་བྱེད་རེད་ཟེར་ན། སྤྲུལ་དོན་གཉེར་རེད་ཟེར། སྤྲུལ་པའི་ལུས་དོན་དུ་གཉེར་འགྲོ་གི་རེད་ཟེར། སྤྲུལ་པའི་ལུས་དོན་དུ་གཉེར། ཨ་ནི། ད་སྤྲུལ་པའི་ལུས་དོན་དུ་གཉེར་འགྲོ་གི་རེད། གཉེར་བྱས་ནས་ཁོ་བསམ་གཏན་གྱི་དོན་ལ་བརྩོན་འགྲོ་གི་རེད་ཟེར། བསམ་གཏན་གྱི་དོན་ལ་བརྩོན་བྱས་སྤྲུལ་པའི་ལུས་སྒྲུབ་ག་རེ་བྱས་ཟེར་ན། དེར་བརྟེན་ནས་ཟེར། ད་སྤྲུལ་པའི་ལུས་དེ་ལ་བརྟེན་ནས་ཟེར་རེད། ཨ་ནི་ཁོ་ག་རེ་བྱེད་རེད་ཟེར་ན། ད་འདི་རེད་ཟེར་རེད། ད་ལྟ་འདི་རེད། བསམ་གཏན་གྱི་ལུས་དོན། བསམ་གཏན་དོན་ལ་བརྩོན་བྱས་ད་སྤྲུལ་པའི་ལུས་ཐོབ་ཀྱི་ཡོད་རེད། ག་རེ་ཟེར་ན། དེ་འདྲའི་འཕགས་པ་སློབ་པ་དེ་དང་པོ་འདོད་ཁམས་སུ་སྐྱེས། དེའི་སྐབས་སུ་ཉན་ཐོས་བྱས། དེ་ནས་ཁོ་མར་དེ་ནས་འཆི་འཕོས་ནས་ཨ་ནི་འཛམ་བུ་གླིང་སྐྱེ་ཡོང་དུས་ག་ལ་སངས་རྒྱས་མེད་པ་ཞིང་ཁམས་སུ་སྐྱེས། སྐྱེས་ནས་སྤྲུལ་པའི་ལུས་དོན་གཉེར་བྱས་ནས་བསམ་གཏན་གྱི་དོན་ལ་བརྩོན། བརྩོན་ནས་སྤྲུལ་པའི་ལུས་སྒྲུབ་ཡོང་གི་རེད། དེའི་སྐབས་སུ་ག་རེ་རེད་ཟེར་ན་ཁོ་རང་སངས་རྒྱས་རེད་ཟེར་རེད། ད་དེ་འདྲའི་གི་སྤྲུལ་པའི་ལུས་དེ་ལ་བརྟེན་ནས་ཁོ་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། རང་སངས་རྒྱས་རེད་ཟེར་རེད། རང་སངས་རྒྱས། དེར་བརྟེན་ནས་བྱང་ཆུབ་དམ་པ་ཐོབ་པར་འགྱུར། ད་དེ་ནས་གཞུག་གུ་ལ་ཡ་རང་སངས་རྒྱས། ད་སྤྲུལ་པའི་ལུས་དེ་ལ་བརྟེན་ནས་དེ་ཁོ་ངོ་མ་དྲང་ནས་སེམས་བསྐྱེད་བྱས། དེ་ནས་ཐེག་པ་ཆེན་པོའི་གི་ཚོགས་མང་པོ་ཅིག་བསགས་ཡོང་དུས་ག་ལ་སེམས་བསྐྱེད་ཐེག་པ་ཆེན་པོའི་ཚོགས་མང་པོ་བསགས་ཡོང་ལ་ཨ་ནི་བྱང་ཆུབ་དམ་པ་ཐོབ་པར་འགྱུར། སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་གསུངས། ད་དེ་འདྲའི་དེ་ག་རེ་རེད་ཟེར་ན། དང་པོ་ཉན་རང་བྱས། ཉན་ཐོས་བྱས། དེ་ནས་རང་སངས་རྒྱས་བྱས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་དེ་བཤད་པ་རེད། ད་དེ་འདྲའི་བྱེད་དུས་ག་ལ་ཡ་དོན་མ་བྱས་པ་ཟེར་བ་དེ་བདེན་པ་མ་མཐོང་བ་བྱས། དེ་ནས་ཁོ་དང་པོ་དོན་བྱས་མ་ཡིན་ཟེར་དེ་བདེན་པ་མ་མཐོང་། བདེན་པ་མཐོང་བའི་དོན་མ་བྱས་པ་ཟེར་བརྒྱབ་པ་ཡིན་ན་སྐྱོན་མེད་སྐྱོན་ཅིག་དང་པོ་བདེན་པ་མཐོང་བའི་དོན་མ་བྱས་པ་བྱས། ཨ་ནི་བདེན་པ་མཐོང་བྱས་ཁོ་ཡ་ག་རེ་ཟ། ལྷ་ལ་སྐྱེས་བྱས། དེའི་སྐབས་སུ་ཉན་ཐོས་ཡིན་པ་བྱས། དེ་ནས་མར་སངས་རྒྱས་མེད་པར་སྐྱེས་ནས་སྤྲུལ་པའི་གི་ལུས་དོན་དུ་གཉེར། བསམ་གཏན་གྱི་དོན་ལ་བརྩོན། ལུས་དེ་སྒྲུབ་ཡོང་དུས་ག་ལ་ག་རེ་རེད་ཟེར་ན་རང་སངས་རྒྱས་བྱས། ཨ་ནི་དེ་ནས་ཁོ་སེམས་བསྐྱེད་ཐེག་པ་ཆེན་པོའི་གི་ཚོགས་གཉིས་བསགས། སྤྲུལ་པའི་ལུས་དེ་ལ་བརྟེན་ནས་སེམས་བསྐྱེད་ཐེག་པ་ཆེན་པོའི་ཚོགས་གཉིས་དང་བྱང་ཆུབ་ཐོབ་པ་ཐོབ་པར་གྱུར་ཡོང་དུས་ག་ལ་ཨ་ནི་སངས་རྒྱས་ཐོབ་འགྲོ་གི་རེད་ཟེར་གྱི། དེ་འདི་འདྲའི་འགྲེལ་བ་ཡིན་ན་མི་འོས་པ་འདྲ་བོ། མ་འོས་པ་འདྲ་བོ་ཅིག་མི་འདུག་བ། འོ་འདུག་ཟེར་རེད་ཤག་ད་ང་རང་ཚོ་ད་ལྟ་འདི་ལ་དོན་བྱེད་མ་ཡིན་ཟེར་ཡ་དེ་ཨ་ནི་ག་རེ་རྒྱབ་ཡོད་ཟེར་ན། འཕགས་པ་སློབ་པ་འདོད་པ་དང་འདོད་ཆགས་མ་བྲལ་བ་འགའ་ཞིག་ལ་རྒྱབ་བཤད་འདུག་ད་དེའི་སྒོ་ནས་ས་བཅད་གསུམ་པ་བསྟན་པ་རེད། ད་དེའི་འོག་ལ་གཅིག་པའི་རིགས་ད་གོང་དེ་རེད། ནང་དོན་རིག་པ་ལ་སློབ་པ། གཙོ་བོ་ནང་དོན་རིག་པ་ལ་སློབ་པ། ཨ་ནི་སྤྱི་རིག་པའི་གནས་ལྔ་སློབ་པ་ཟེར་ལབ་ཡོད་རེད་བ། དེ་གཉིས་པ་དེ་རེད། ད་གཅིག་པའི་རིག་པའི་གནས་ལྔ་ཐམས་ཅད་བཙལ་བ་ཟེར་དེ་རེད། རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་བས་དེ་ལྟ་བས་ན་གཞན་དག་ཚར་བཅད་རྗེས་སུ་བཟུང་བ་དང་། བདག་ཉིད་ཀུན་ཤེས་བྱ་ཞིང་དེ་ལ་དེ་བརྩོན་བྱེད་ཟེར་བ་དེ། ད་རིག་པའི་གནས་ལྔ་དག་པ་ལ་ཨ་ནི་སློབ་སྦྱོང་བྱེད་ཡ་ལ་བརྩོན་པར་མ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་འཕགས་མཆོག་གིས་ཀྱང་། འཕགས་མཆོག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཐམས་ཅད་མཁྱེན་པ་ཉིད་ཐོབ་ཀྱི་མ་རེད་ཟེར། མི་འགྱུར་ཏེ། དེ་ལྟ་བས་ན་རྒྱུ་མཚན་དེ་འདྲ་ཡིན་སོང་དུས་གཞན་དག་བསྟན་པ་ལ་མ་དད་པ་དེ་ཚོ་ཚར་བཅད་ཡ་དང་། བསྟན་པ་ལ་དད་པ་དེ་ཚོ་ཡང་རྗེས་སུ་བཟུང་ཡ་ཆེད་དུ། རྗེས་སུ་བཟུང་བ་དང་། ཨ་ནི་རང་ཉིད་ཀུན་ཤེས་བྱ་ཞིང་། རང་ཉིད་རིག་གནས་ཐམས་ཅད་ཀུན་ཤེས་པར་བྱ་བའི་ཆེད་དུ། རིག་པའི་གནས་ལྔ་བོ། རིག་པའི་གནས་ལྔ་བོ་དེ་ལ་སོགས་རེད། ཨ་ནི་དེར་བརྩོན་པར་བྱ། བརྩོན་པར་བྱེད། ཨ་ནི་སློབ་སྦྱོང་ལྔ་བོ་དེ་ལ་ཡང་དེ་བརྩོན་པར་བྱེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ཡིན་དུས་རིག་གནས་གནས་ལྔ་ལ་ད་མཁས་པ་སྦྱང་དགོས་རེད། ད་དེའི་སྐོར་གཙོ་བོ་ནང་དོན་རིག་པ་ལ་སྦྱང་ཡ་བྱེད། དེའི་འོག་ལ་ཡང་དེ་གཅིག་པའི་རིག་གནས་ལྔ་ཐམས་ཅད་ལ་བསླབ་བྱ་བསླབ་ཚུལ་དུ་བཤད་འོང་འདུག་ཨ་ནི་རིག་པའི་གནས་ལྔ་ཟེར་ཡ་དེ་ཨ་ནི་སྒྲ་རིག་པ། གཏན་ཚིགས་རིག་པ། བཟོ་བ་རིག་པ། གསོ་བ་རིག་པ། ནང་དོན་རིག་པ་ཟེར་ཡ་དེ། ད་འདི་རེད་བ། ད་དེའི་ནང་ནས་ང་རང་ཚོ་ད་ལྟ་གཙོ་བོ་སྦྱང་ཡ་དེ་ག་རེ་རེད་ཟེར་ན། ད་ལྟ་བར་དུ་ང་རང་ཚོ་ཐར་པ་དོན་གཉེར་གྱི་གང་ཟག་གི་གཙོ་བོ་སྦྱང་ཡ་འདྲ་བོ་དེ་ཨ་ནི་ནང་དོན་རིག་པ་དེ་རེད་བ། དེ་ནང་དོན་རིག་པ་དེ་རྩ་བ་ཨ་མ་ནང་བཞིན་གྱི་དེ་དེ་བྱས། ད་དེ་གི་ཡན་ལག་ནང་བཞིན་ལ་ཡ་ད་བྱུང་ན་ཡག་པོ་རེད་བ། དེ་ཚོ་ཐམས་ཅད་དེ་གཏན་ཚིགས་རིག་པ་དེ་གལ་ཆེན་པོ་ཞིག་རེད་བ། དེ་ནང་བཞིན་གྱི་སྒྲ་རིག་པ་གལ་ཆེན་པོ་རེད་བ། དེ་ནང་བཞིན་གྱི་གསོ་བ་རིག་པ་བྱས། དེ་ནས་བཟོ་རིག་པ་བྱ་བ་བྱས། ད་དེ་ཚོ་ཤེས་ཐུབ་ན་ཡག་པོ་རེད་བ། ད་དེ་འདྲ་སྦྱང་དགོས་ཀྱི་ཡོད་རེད། ག་ལེ་ག་ལེ། ད་ཡིན་ན་ཡང་དང་པོ་རྩ་བ་རྩ་བ་ལྟ་བུ་ཤེས་དགོས་ཡ་འདྲ་བོ་དེ་ང་ཚོ་ནང་དོན་རིག་པ་དེ་རེད་བ། ནང་དོན་རིག་པ་དེ་ལ་ཤུགས་རྒྱབ་ནས་ང་ཚོ་སྦྱང་དགོས་ཀྱི་ཡོད་ས་རེད། ད་གཙོ་བོ་གཙོ་བོ་ནང་དོན་རིག་པ་དེ་མ་སྦྱང་བ་བྱས། ཨ་ནི་གཞན་པ་དེ་ཚོ་ལ་གཡེང་སོང་བ་ཡིན་ན། ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་གིས་རྩ་བ་བཏང་ནས་ཡལ་ག་མ་ཟིན་པར་ཟེར་ནས་རྩ་བ་བཏང་ནས་ཡལ་ག་ཟིན་མཁན་ནང་བཞིན་ཆགས་འགྲོ་གི་རེད་གསུངས་འདུག་བ། འོ་དེ་ཡིན་སོང་དུས་གཙོ་བོ་ནང་དོན་རིག་པ་ལ་སྦྱང་དགོས་པ་ཡིན་ས་རེད། དེ་ཡིན་སོང་བདག་ཉིད་ཀུན་ཤེས་བྱ་ཞིང་དེ་ལ་དེ་བརྩོན་བྱེད། དེ་ལ་དེ་བརྩོན་པར་བྱེད་དགོས་ཀྱི་རེད། འདི་བཞག་ན་ལགས་སོ།